བཞག་མེད་འགྲོ་བསམ་གི། ད་ཐོག་དེ་འགྲིག་སོང་ང་། ད་དེ་སྒང་ལ་ཡང་ཅང་ཐུང་ཐུང་ཅིག་གཏོང་དགོས་རེད། ད་ཐོག་དེ་ལ་ཅང་ཁོ་རང་རང་འདུག་སུ་འགྲོ། ཅང་ཁོ་རང་གི་ཐོག་ལ་ཐོག་འདམ་དྲི་མ་དང་བཅས་པ། ཡང་ད་འདི་རེད་བ། ཆ་ཆུང་ཕྱེད་ཙམ་ཅིག་ཡར་བཀབ་ཚར་རེད་བ། ཅང་སྒང་ལ་ཅང་ཉིས་བརྩེགས་གཏོང་དགོས་རེད། འོག་གི་ཅང་དེ་ཚོ་ཕར་ཕྱི་ལོགས་ལ་དོན། ཡར་ནང་ལོགས་ས་པའི་འདི། གནམ་གཡང་གི་དེ་ཁ་ཐུག་དེ་ཕར་ཡར་ཁེལ་དེ་ལ་བྱས་ནས་ཡོད་རེད་བ། ཐོག་བཀབ་བཞག་རེད་བ། ཕྱི་ཅང་གྲུ་བཞི་པའི་ཐབ་ཕྱི་ཅང་གྲུ་བཞི་ཟེར་གི་རེད། རེད་དེ། དེའི་སྒང་དེ་རྩིག་པའི་ཞིང་ཁ་དང་འདྲ་བ་ཅིག་གི་ཅང་ཐོད་པ་རེ་རེ་གཏོང་དགོས་རེད་ཡང་། ཆ་ཆུང་2་ལོངས་དུ་ཡོད་རེད་འདི། རྩིག་པ་ཆ་ཆུང་1་ཕ་གུ་གི་ཕྱེད་ཕར། ཨ་ནི་འདི་ཆུ་སྲིན་བཏགས་ས་གི་ཅང་གི་ཕྱེད་ཕར་འོང་དུས་ཆ་ཆུང་2་ཏག་ཏག་ཡོད་རེད་བ། ད་ཆ་ཆུང་2་2་དང་ཕྱེད་ཀ་བྱས་པའི་ཅང་ཅིག་ཡང་ཕར་གཏོང་ནས། ཚུར། རྩིག་པ་དང་རྩིག་པ་ནང་ཤ་དང་འདྲ་འདྲ་ཡིན་པ་ལ་ཕར་ཆ་ཆུང་ཕྱེད་ཀ་ལྷག་བསྡད་ལེ་གི་ཅང་རེ་རེ་གཏོང་དགོས་རེད། ཅང་འདི་སྒང་ལ་ཆུ་སྲིན་ཁ་ཅིག་དྲ་བ་འདྲ་ཅིག་བཏགས་ཡོད་པ་ནི་མ་རེད། དྲ་བ་འདྲ་ཅིག་བཏགས་འདི་སྟོང་པ་རེད། ད་འདི་རྩ་ལ་ཤར་བུ་ཞིག་རེད། ཤར་བུ། ད་རྩིག་པ་དེ་ཡར་སླེབས་ཡོང་དུས་དྲ་ཕྱེད་ཀྱི་འདུག་ཅེས། དེའི་ཕྱི་ལོགས་དེ་ཤར་བུ་ལྕགས་ཤིག་གིས་བཅད། ཤར་བུ་ཟེར་ཡག་དེ་ག་འདྲ་རེད་ཟེར་ན། ཅང་མི་འདུག་བ། ད་འདི་སྤྱི་བླུགས་མི་འདུག་བ། རེད་པ། སྤྱི་བླུགས། ཡོད་མ་རེད། དེ་ན་ག་ཡོད། ཆུ་བླུགས་ས་ཅི་ཡོང་བ་ལས། It is, Rinpoche is looking for this long necked vase, you know, to hold water. མི་འདུག་བ། མི་འདུག། ནང་འདི་ལྟ་ཚུལ་འགྲིག་མི་འདུག། ད་ཡིན་རྒྱུ་འདི་འདྲ་རེད། ཤར་བུ་ཟེར་ཡ་དེ། ཡ་བུམ་པ་ཡིན་ན་རྩ་བ་འདི་འདྲ་ཡོད་རེད། འདི་ལ་ཁྱོད་བུམ་པ་ཅིག་གང་སྤྲད། བུམ་པ་མི་འདུག། གཉིས་ཆ་ལ་ཆུ་ཐུག་ཡོད་རེད། བུམ་པ་དེ་ལ་ཞབས་ར་གཅིག་ཡོད་རེད། གྲུ་ཁོག་གཅིག་ཡོད་རེད། སྤྱི་བླུགས་ཟེར་མཁན་དེ་འདི་ཡོད་མ་རེད། འདི་ཡར་ཕར་པོ་ཡང་དེ་གྲུ་ཁོག་གཅིག་བྱས་ཡར་ཕར་ཤིག་ཤིག་ཅིག་བྱས། འདི་ནས་ཆུ་བཏོན་ས་ཨི་ཁུང་ཆུང་ཆུང་ཅིག་ལས་ཡོད་མ་རེད། ཆུ་དུ་དེ་ཡར་སྒོར་སྒོར་བྱས་ཡང་འདི་ཁ་ལ་སྒོར་སྒོར་བྱས་ཁ་གཅོད་བྱེད་རྒྱུ་ཡོད་རེད། ཆུ་དུ་ཁ་གཅོད་ལ་ང་རང་ཚོའི་ག་རེ་ཟེར་བ་རེད། འདི་བ་གཟུགས་འགྲོ་བ་དེ་སྐབས་ཆག་སྤྲད་ནས་འདྲེ་ཕར་འདུག་བྱས་ཚུར་རྒྱ་ཆུང So it can sort of, with this lid, you can open it up, you know, to cover this opening of the spout. ཕར་འདུག་བྱས་ཆུ་བླུགས། ཚུར་རྒྱ་བཞག་དུས་ད་དུང་ཆུ་ལག་པ་ནས་བླུགས་དུས་ཆུ་དུ་ཕར་པོ་དེ་ནས་བླུགས་དགོས་རེད། འདྲེས་བླུགས་དགོས་རེད། འདྲེས། So usually it is closed, get the ཞབས་ར་དེ་ལ་མར་པད་མ་ཟུག་གི་རེད། གྲུ་ཁོག་རིལ་རིལ་བྱས་སྐད་ On the lower edge you find the decorations of the lotus. ཨ་ནི་འདི་ནས་འདི་ཕར་ཕར་བྱས་ཡང་གྲུ་ཁོག་རིལ་པོ་སྙིང་རྗེ་གཅིག་ཟུག་གི་རེད། དེ་ནས་ཡང་ཕར་པོ་གཅིག་ཟུག་གི་རེད། སྤྱི་བླུགས་ཟེར། སྤྱི་བླུགས་ཆུ་དུ་མེད་པ་མགོ་ཤོག་ལོག་ནས་བཞག་པ་ནང་བཞིན་ཅིག་ཡིན་ཟེར་བ་རེད། ཤར་བུ་རེད་བ། ཤར་བུ་ཟེར་དེ། ཤར་བུ་རེད་བ། ཤར་བུ་གསུང་བ་རེད་བ། ཤར་བུ། བོད་ལ་ཡིན་ན་ཚོགས་ཆེན་རེ་ཟུང་ཀ་བ་ཚོ་ལ་བཞག་ཡོད་རེད། ཆུ་དུ་མེད་མཁན་ནི་འདྲ་ཅིག་ཡོད་རེད། It is looks ཆུ་དུ་དེ་ཡོད་མ་རེད། It doesn't have any spout. སྤྱི་བླུགས་ལ་ཆུ་དུ་ཡོད་རེད། No. ད་ཤར་བུ་ལ་ཡོད་མ་རེད། ནི་རེད་ཅིག་ཆུ་དུ་ཡོད་མ་རེད། ད་དེ་བ་མགོ་ཤོག་ལོག་ནས་བཞག་དགོས་རེད། བས་རང་སྤྱི་བླུགས་བཟོ་དགོས་པ་མ་རེད་དེ། བཟོ་ལྟ་དེ་འདིའི་སྦོག་ཙི་བྱས། འདི་ནི་མ་གཉིས་ཀྱི་རེད་དེ། མ་ཕར་རུ་ཕར་རུ་ཕར་འགྲོ། འདིའི་གདུང་དེ་གི་བཞག་ནས་འདི་མ་ཆུ་ཡོང་ནས་ཆུ་རུ་རུ་སོང་ཡོང་རྒྱུ་ཡོད་ངེས་ཅིག་རེད། གདུང་མ་རྐྱང་གཅིག་ཕར་རིང་བསྡད་ངེས། འདི་འོག་དེ་བྱ་དགོས་རེད་དེ། Thing that will be stuck to that, will be stuck to that. ཞབས་ར་དེ་འདིར་བྱ། མ་བཞག་བཞག་དེ་དོན་དག་འདྲ་པོ་དཔེ་འདྲ་པོ་བྱས་ན། ང་ཚོ་ཁང་པ་ལ་ཨུ་པ་བཙུགས་པ་ནང་བཞིན། ཁང་པའི་ཐོག་ཁ་ཆུ་ཡོང་ས་ཨུ་པ་དེ་སྦོག་སྦོག་ཅིག་ནང་ལ་ཡོང་། དེ་ནི་མར་འཛག་ཡོང་བ་ནང་བཞིན་གྱི་ཨུ་པ་གི་ཚོད་རུ་དེ། It is བཟོ་དེ་དེའི་མཚོན་དོན་ཡིན་ཅེས་པ། ཡ་ཐིག་ཆུང་ཆུང་ལྟ་དུས་རི་མོ་འདི་འདྲ་འགྲིག་གི་མ་རེད། འདི་འདྲ་འགྲིག་གི་རེད། ཡ། འདི་འདྲའི་ར་བ་གཅིག་གི་རྩ་ཆེ་ཙི་ཅིག་མ་ནུས་ཉུང་ཡོད་མཁན་འདི་འདྲའི་ It's on top broader and then on the below, on the bottom it ད་ཡིན་གཅིག་འདི་མ་རྒྱག་བཞག་པའི་སོ་རུ་བང་བསྒྲིགས་ཡོད་རེད། དཀར་པོ་རེད། ད་གྲྭ་པ་གྲྭ་ཆས་བཏགས་ས་ཆུ་སྲིན་དེ་འོག་ལ་བསྡད། ཁོ་ཚུར་ཙི་བྱུང་ཚེ་ཡར་ལྟ་དུས་ཤར་པོ་ཚུར་ཙི་བྱས། ཆུ་སྲིན་དེ་འོག་ལ་བྱས། དེ་མ་གྲྭ་པ་གྲྭ་ཆས་གཉིས་ལི་ལི་བྱས། གྲྭ་པ་གྲྭ་ཆས་མ་ཕ་གུ་སྒང་ལ་ཐུག་ཙི་བྱས། ཨ་ནི་ཕ་གུ་འོག་དེ་རྩིད་པ་ཕར་བསྐོང་བྱས། ཨ་ནི་ཁོམ་པ་ཡག་པོ་ཞེ་དྲག་ཡོད། ཐོག་དེ་དེ་རེད་བྱས། ད་ཐོག་ཁ་གི་འདི་ཟུར་ལྕང་ཁྲ་བོ་གི་སྣེ་མོ་དེ། ད་འདི་གོང་ལ་ལྕང་ཐུང་ཐུང་དེ་ནས་དེ་ཤར་པོ་བཏགས་ས་ལྕང་དེ་ཕར་དེ་བཞག་དེ་ལྕང་ཐོག་ལྕང་ཙག་བྱས་ནས་ང་ཚོ་འདུལ་བ་ཡོང་བ་ལས་ཁ་ཤིང་བག་པོ་ཉིས་ཙག་བཟོ་ཡོང་ང་། ལྕང་རིང་པོ་བཏང་ཡོད་མ་རེད། ཁ་ཚང་ལས་ The two beams ཐུབ་པ་བཏང་བཞག་པ་རེད། ཁོམ་པ་ཚོ་རྒྱན་བཟོ་གི་འདུག་ཉིས་ཙག་སུམ་ཙག་བཟོ་གི་འདུག་བ། དེའི་ཚོད་དེ་རེད། དེ་ཡིན་ཙང་ད་ཁོ་ཡ་འདི་ནས་ཕར་གཏོང་བཞག་པ་ཡིན་ཙང་། དཀྱིལ་དེ་མར་ཀུང་ཀུང་བྱས། ཁོའི་སྒང་ལ་ཐོག་བཀབ་འགྲོ་ན་འདག་པ་བྱུག་འགྲོ་ན་ཐོག་འདང་བརྒྱབ་ན་ཁོ་ཡང་འབོལ་པོ་ཆགས་ཡོང་གི་རེད། ད་ལྟ་ཤིང་དེ་དང་འོག་གི་ལྕང་གི་ཐོག་འདང་དྲི་མ་སོགས་ཁོའི་མཉམ་དུ་ཡོད་རེད། འོག་གི་ལྕང་དེ་ལ་ཡང་ཐོག་འདང་བརྒྱབ། ཐོག་འདང་དྲི་མ་བརྒྱབ་བཟོ་བཞིན། དེ་སྒང་ལ་ལྕང་རྫུན་མ་དེ་གཏོང་ན་ལྕང་དེ་དང་ཐོག་འདང་དྲི་མ་ཁོའི་མཉམ་དུ་ཡོད་རེད་བ། ལྕང་དེ་སྒང་ལ་ད་ཐོག་ག་འདྲས་བཀབ་ག་ཟེར་ན་ཐོག་འདག་པ་རི་པོ་དང་དྲི་མ་བརྒྱབ་རུང་ནི་ཐག་རིང་ཐག་ལ་ཐོག་ཡར་མཐོ་པོ་བྱས། ཁོམ་པ་གཅིག་ཐོག་ཁ་དེ་དམའ་པོ་ཆགས་འགྲོ་གི་རེད། ཆུ་ཟག་ས་རྫིང་འདྲ་པོ་ཆགས་འགྲོ་གི་རེད། དེ་ཚོ་ཐོག་དེ་ཐོག་འདང་དྲི་མ་མེད་པ་བྱས། རིན་པོ་ཆེའི་སྦྲང་ཤོག་དེ་ངས་བཅད་པ་རེད། གསེར་འདྲ་དངུལ་འདྲ་ཟངས་འདྲ་གཅིག་གི་པའི་སྦྲང་ཤོག་དེ་འདྲའི་སྐྲ་བུ་གཅིག་དེ་སྒང་ཕར་བཏིང་བཞག་ད་ཐོག་ཁ་དེ་དེ་རེད། ཟེར་ན་ངས་ལོངས། And དེ་གང་དེ་རེད་བ། དེ་གང་དེ། དེ་གང་དེ། ལོངས། ཆ་ཆུང་གཉིས་ཀྱི་ས་དེ། ལོངས། ད་དེ་ཡི་སྟེང་ན་ཟླ་ཡ་པདྨ་ཨ་རེད། ལགས་རེད། དེའི་སྟེང་དུ་ཟླ་ཡ་པདྨ། ཆེན་པོ་བྱུང་བ། ལགས་རེད། དེ་རིན་པོ་ཆེ། དེའི་སྟེང་དུ་ཟླ་ཡ་པདྨ། བྱ་འདབ་ལས་འཕྱང་བའི་རིན་པོ་ཆེའི་ཤར་བུ་ཟེར་རེད། བྱ་འདབ་ལས་འཕྱང་ཟེར་བྱ་འདབ་འདི་རེད། འདི་ཐོག་དེ། རིན་པོ་ཆེ་སྐྲ་བུ་དེ་བྱ་འདབ་ཟེར་རེད། So that thing on top is actually what རྒྱ་ཕིབས་ཀྱི་གཤོག་པ་དེ་ལ་བྱ་འདབ་ཟེར་བ། དེའི་ཚུལ་དུ་ཐོག་ཁ་ལྷག་བསྡད་པ་དེ་བྱ་འདབ་ཟེར་རེད། དེ་འོག་ལ་ལྕང་ཡོད་རེད། ལྕང་གདོང་ལ་མར་ཤར་བུ་བཟོས་བཞག་ཡོད་ཡིན་ཙང་ཡང་མིག་ལྟ་གི་ནས་ལྕང་མ་རིག་པ་བྱས། ཤར་བུ་དེ་བྱ་འདབ་ལ་བཏགས་བཞག་པའི་ཚུལ་དུ་ཆགས་ཡོད་རེད། ཤར་བུ་དེ་ལོངས་སོ་ལོངས་སོ། རེད་བ། ཤར་བུ་དེ་ལྕང་མགོ་ལ་བཟོས་ཡོད་རེད་བ། ལྕང་གི་དང་ཤར་བུ་ཞབས་ར་དང་ལྕང་གཉིས་འདྲེས་ཏེ་ཡོད་རེད་བ། དཀར་པོ་བྱས་བསྡད་ཡོད་རེད་བ། བྱས་ཙང་མི་འདུག་ལྟ་གི་ཡིན་ན། ལྕང་དེ་མ་མཐོང་བ་བྱས་ཤར་བུ་དེ་བྱ་འདབ་དེ་མར་བཏགས་བཞག་པ་འདི་ལ་བཏགས་བཞག་པའི་ཚུལ་དུ་ཆགས་ཀྱི་རེད། གོ་འདུག་བ། གོ་སོང་ང་། ད། བྱ་འདབ་ལས་འཕྱང་བའི་རིན་པོ་ཆེའི་ཤར་བུ་ལྕགས་ཅི་རིགས་བྱས་བསྐོར་ཡོད་རེད། ད་འདི་བྱ་འདབ་རེད། So it goes all around. དེ་ཡི་སྟེང་དུ་ཟླ་འོད་པདྨ་འདབ་མ་ཕྱེད་པའི་དབྱིབས་ཅན་ལ་རྒྱལ་མཚན་དང་བ་དན་ལ་སོགས་པས་མཛེས་པར་བྱ། ད་འདི་ཟླ་འོད་དགོས་རེད། ད་ཟླ་འོད་དེ། དཔེར་ན། ཐུགས་གྲལ། ཐུགས་གྲལ་ཆ་ཆུང་གཅིག་རེད། ཞེང་ཁ་ཡི་ཆ་ཆུང་གཅིག་གྲུ་བཞི་རེད། འདི་འདྲའི་གཅིག་གི་གྲུ་བཞི། Square. ད་འདི་ག་ལ་བཙུགས་དགོས་འདུག་ནུ་བཞག་ནས་28་འགྲོ་གི་རེད། ཆ་ཆུང་རེ་རེ་རེ་ཡོད་ཙང་ཡིན་ནའི། འདི་རྩ་ལྷད་དུ་ཡང་འདུག་ཕར་འགྲོ་དེ་འདྲ་འགྲོ་དགོས་ཡིན་ཙང་ཚད་གི་མ་གྲངས་ཀ་མང་གི་རེད་བ། མ་གཏོགས། ཟླ་འོད་ཟེར་མཁན་དེ་ལ་བཟོ་ལྟ་འདི་འདྲ་ཅིག་གྲུ་བཞི། པདྨ་འདབ་མ་ཕྱེད་པའི་དབྱིབས་ཅན་ཁོ་གྲུ་བཞི་རེད། པདྨ་འདབ་པད་འདབ་ཀྱི་བཟོ་ལྟ་ཡོད་མ་རེད་བ་ཟེར་གི་འདུག་རེད་དེ། པདྨ་འདབ་འདི་རྩི་དེ་ཏོག་གྲུང་བྱས་ཆོག་རེད། འདི་ནང་ལོགས་ལ་ཀོང་ཀོང་བཟོ། So there's in the center slightly shallow part. འདུག་སེ་འདུག་བྲིས་བྱས་པདྨ་འདབ་མ་ཕྱེད་ཀ་ཕྱེད་ཀ་ཕྱེད་ཀ་བྲིས་བྱས། འོ་ཡ། One side. ཆུ་སྐྱོར་གྱི་ཚུལ་དུ་བྲིས་པ་ཡིན་ཅེས་པ་རེད། ལོ། ཆུ་སྐྱོར་གྱི་ཚུལ་ཡིན་ཚུལ་དུ་བྲིས་ཅེས་པ་བཟོ་ལྟ་ཆུ་སྐྱོར་ནང་བཞིན་ཐག་རིང་ཐག་ལ། འདི་ནི་ཆར་པ་གཏོང་འོང་ནི་ཆུ་མར་འདི་མར་ཟག་མ་བཅུག་ཡ་སྐྱོར་ངེས། Standing. ཐོག་ཁ་དེ་ལོངས་པ་རེད། འགྲིག་པ་རེད། འདུག་འདུག་འདུག་དེ་འདུག་འདུག་འགྲིག་ཡང་འདི་རེད་ཟེར། It doesn't go straight, you know, since there's a little curve over the entrance way, so it goes also in a little curved way. འགྲིག་སོང་ང་། ལགས་འགྲིག་ད་ད་ག་རེ་འདུག་འདབ་མ་ཕྱེད་པའི་དབྱིབས་ཅན་ཟླ་འོད་ལེན་པའི། བ་དན་དང་རྒྱལ་མཚན་ལ་སོགས་པས་མཛེས་པར་བྱ། ད་བ་དན་དང་རྒྱལ་མཚན་ལ་སོགས་པས་མཛེས་པར་བྱས་པ་ཟེར་དུས། སྒོ་གི་རྩིག་པ་དེ་གི་ཕྱི་ལོགས་ལ་བར་ཐག་ཡོངས་རྫོགས་ཀྱི་ཟླ་འོད་གཉིས་གཉིས་ཀྱི་མཚམས་འདྲ་པོ་ཅིག་ལ་ཡ། བུམ་པ་རེ་རེ་བཙུགས། ཟླ་འོད་སྒང་། བུམ་པ་ནང་ལ་རྒྱ་ཁོག་ཅིག་བཙུགས། རིན་པོ་ཆེ་ཡོད། དེ་འདོད་ལ་བ་དན་རེ་རེ་དང་རྒྱལ་མཚན་རེ་བཏགས་དགོས་རེད། ཀ་ཕན་རྩེ་གསུམ་ཁྱོན་ནས་ཆ་ཆུང་གཅིག་ཁྲུ་གང་ཚད་ཁྲུ་གང་མ་གཏོགས་ཡོད་མ་རེད། འོ་ནི་རེ་རེ་རེ་བྱས་འདིའི་བ་དན་གཅིག་རྒྱལ་མཚན་གཅིག་བ་དན་གཅིག་རྒྱལ་མཚན་གཅིག་ཕྱོགས་རེ་རེ་ལ་བ་དན་གཉིས་དང་རྒྱལ་མཚན་གཉིས་བྱས་དུས་བ་དན་བརྒྱད་རྒྱལ་མཚན་བརྒྱད་ཀྱིས་མཛེས་པར་བྱས་པ་རེད། རྒྱལ་མཚན་བ་དན་གྱི་ཁྱད་པར་དེ་སྲོག་ཆགས་གསུམ་གྱི་མཚན་མ་ཡོད་མཁན་རྒྱལ་མཚན། མེད་མཁན་བ་དན་རེད་ཟེར་ཁ་སང་ཞུ་ཚར་ཡིན་པ། འཕེན། ཕ་ཕྱོགས་ཚུར་ཚུར་བྱས་ནས་བསྡད་ཡོད། ནི་མགོ་ལ་མདའ་ཆས་རྡོ་རྗེ། ཟླ་བ་ཕྱེད་ཀ་བཅས་རྡོ་རྗེ་རིན་པོ་ཆེ་མང་པོ་བཅས་རྡོ་རྗེ་བཅས་འོ་ནི་རེ་གཅིག་ཡོད་རྩེ་ལ་དེ་ཡོད་མཁན་ཞིག་བཏགས་དགོས་རེད། ནང་ཆོས་ཀྱི་བ་དན་རྒྱལ་མཚན་འདི་རེད་ནི། This is the banner for the inner offering. འདི་ཆུང་དྲགས་ཙང་ཐུང་རེ་ཆོད་ས་མ་རེད། ད་རྒྱལ་མཚན་ལ་སྲོག་ཆགས་གསུམ་གྱི་མཚན་མ་དེ་འདིར་བྲིས་ཀྱི་རེད། འདི་རྩེ་དེ་བྲིས་བཞག་ཁ་ཤས་འདི་བར་བྲིས་བཞག་ཆད་མི་འདུག་སྲོག་ཆགས་གསུམ་པོ་དེ་ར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 ེ་བྲིས་བཞག་པ་རེད། དུང་དང་ཆུ་སྲིན་འདུས་པའི་བུ། དུང་དཀར་སྒོང་དང་ཆུ་སྲིན་མགོ་དོན་ངན་གཅིག་སེང་གེ་རྐང་པ་གཉིས། རྐང་པ་བཞི། བྱ་དེ་རྐང་པ་རེ་རེ་བཅས་གཤོག་པ་རེ་བཅས་རྐང་པ་བརྒྱད་པ། སེང་གེ་རྭ་ཅོ་ཡོད་མཁན་ཁྱུང་གི་མཆུ་ཏོ་ཡོད་མཁན་གཅིག་ཉ་དང་སྲམ་འདུས་པ། གཟུགས་པོ་སྲམ་ཡིན་བསྡད་པ་ཞི་མིའི་གཟུགས་རེད་པོ། མཆུ་ཏོ་ཉ་ཡིན་བསྡད་མཁན། མགོ་ཉ་ཡིན་མཁན། གཤོག་པ་ཉ་ཡི་གཤོག་པ་ཡོད་མཁན། སྲམ་གྱི་སུག་ཏི་དང་རྔ་མ་ཡོད་མཁན། སྤུ་ཡོད་མཁན་གཅིག་དེ་རི་མོ་བྲིས་བཞག་ཡོད་ན་རྒྱལ་མཚན་རེད། དེ་མེད་ན་བ་དན་རེད། གསུང་ལུགས་གཅིག་ལ་ཡང་འདི་གསུང་ཚུལ་རེད། དཔེ་ཆ་ནང་ལ་ཁུངས་སུ་འདི་ཡིན་ཟེར་ཡོད་མ་རེད་དེ། རིགས་པ་བཏང་ནས། ཆུ་སྲིན་རྒྱལ་མཚན་ཟེར་མཁན་གཟའ་ཁྱབ་འཇུག་ར་ཧུ་ལ་གིས་ཅིག་ཁྱེར་ཡོད་དང་། ཁྱབ་འཇུག་ར་ཧུ་ལ་ཟེར་མཁན་གཟའ་རྒྱག་བསྡད་མཁན་དེ་ལྷ་མ་ཡིན་གྱི་དབང་པོ་སྒྲ་གཅན་རེད། ཁྱབ་འཇུག་དེ། མགོ་དགུ་ཡོད་མཁན། གྲོད་ཁོག་བར་ལ་ཁ་ཡོད་མཁན་དེ། དེའི་ལག་པ་བཞི་ཡོད། ལག་པ་ནང་ལ་རྭ་ཅོ་གི་མདའ་གཞུ་དང་ཆུ་སྲིན་རྒྱལ་མཚན་ཁྱེར་ཡོད་རེད། ཁོས་ཆུ་སྲིན་རྒྱལ་མཚན་དེ་ཆུ་སྲིན་མགོ་དེ་རྒྱལ་མཚན་གྱི་ཏོག་རེད། ཆུ་སྲིན་མགོ་གི་ཏོག་བྱས་པའི་རྒྱལ་མཚན་ཞིག་རེད། ཁ་ཤས་ཀྱིས་ཆུ་སྲིན་མགོ་དེ་ཡང་ཏོག་བྱས་གཟུགས་པོ་པགས་པ་དེ་མར་རས་ཀྱི་ཚབ་མར་གཡོགས་བཞག་ནས་སྒྱུ་ཁང་མགོ་ལ་བཙུགས་བཞག་མཁན་ཡོང་དེ་ག་ཡིན་ནི་མེད་ན། དེ་འདྲས་ལ་ཁོས་ཆུ་སྲིན་རྒྱལ་མཚན་ཟེར་མཁན་དེ་མགོ་ལ་ཆུ་སྲིན་བཟོས་བཞག་འདུག་ཆུ་སྲིན་གྱི་ཏོག་བྱས་བཞག་འདུག་དེ་ཡིན་ཙང་འདི་སྲོག་ཆགས་གསུམ་པོ་དེ་བ་རྒྱལ་མཚན་གྱི་ཏོག་ལ་དགོས་ཀྱི་མེད་འགྲོ་ཟེར་ཡ་བླ་མ་ཅིག་མེད་འགྲོ་གསུང་ཡ་གསུང་རྒྱུན་ཞིག་འདུག་ཡིན་ཟེར་ཐག་བཅད་མ་སོང་། དཔེ་ཆའི་ནང་ལ་མི་འདུག་ཟེར་བ་དེ་ང་ཚོ་མི་དགོས་ཅིག་དེ། ད་ཟུར་ཞིག་ལ་འདུག་ཞིག་དཔེ་ཆ་ནི་ཡོད་མ་རེད། འདོད་པ་ནི་ཡོད་མ་རེད། ད་འདོད་སྣང་ཙམ་སླེབས་འགྲོ་རེད། དཔེ་ཆ་ཡན་པ་སོང་ན་ཕྱིའི་སྟེང་གི་ཟུར་ཞིག་ལ་འདུག་ཞེས་བརྒྱན་པ་ཟེར་ཡོད་རེད། ད་ཟུར་གདོང་གི་མདའ་ཡབ། མདའ་ཡབ་འདུག་ཟེར་བྲིས་བཞག་པའི་ཟུར་གདོང་གི་མདའ་ཡབ་སྒང་དེ་སྤྲེའུ་ཆུང་ཆུང་ཅིག་བཟོ་དགོས་རེད། ཡང་སྤྲེའུ་ཁ་ནང་ལོགས་ཚུར་ལོགས་འདོགས་བསྡད་མཁན་འདུག་ཟེར་བསྡད་མཁན་ཅིག་དེ་ལ་བ་ནས་ཡུ་བ་དེ་འཇུག་གདུགས་ཅིག་གདུགས་སྤེལ། དེང་སང་དཀྱིལ་འཁོར་འབྲི་མཁན་ཚོ་གིས་གདུགས་དེ་ཆེན་པོ་བྲིས་བཞག་གི་འདུག་ཁ་ཤས་ཀྱིས་གདུགས་ཀྱི་གཡོག་ལ་དགུ་ཚད་གཅིག་ཡིན་ཟེར་བསྡད་ཀྱི་འདུག་ཡོང་དེ་གདུགས་ཀྱི་གཡོག་ལ་ཆ་ཆུང་གསུམ་རེད། ཆེན་པོ་ཡོད་མ་རེད། གདུགས་ཀྱི་བའི་ཞེང་ཁ་ཆེ་ཆུང་གདུགས་མ། ཞེང་ཁ་དེ་ལ། ཞེང་ཁ་ཧ་ལམ་ཆ་ཆུང་གཅིག་མེད་འགྲོ། ཆུང་ཆུང་རེད། ཡར་མར་གདུགས་ཀྱི་ཏོག་དང་བཅས་པ་རིང་ཐུང་ལ་ཆ་ཆུང་གསུམ་རེད། འདུག་མ་གང་མ་ཟིན་ཙམ་ཅིག་ཡོད་རེད། ད་ག་རེ་ཅི་བྱ། ཐོག་ལ་རྒྱལ་པོའི་སྤོ་གི་ཡིན་པ། འདོད་སྣང་ཚ་ལ་མ་འགྲོ་གི་ཡིན་པས། གསུང་རབ། རྒྱལ་པོའི་སྤོ་ལུགས་བཤད་མི་འདུག་བ། ལ་མི་འདུག་ནོར་བུ་རིན་པོ་ཆེའི་ཏོག་གིས་དཀྲིས་པ་ཟེར་མ་གཏོགས་ཡོད་མ་རེད་བ། དེ་མེད་ཙང་རྒྱལ་པོའི་འདི་ཆ་ལམ་རྫས་བཤད་ནས་དགའ་བཞིན་མི་འདྲ་རེད། ད་གནམ་དབྱངས་གྲུ་བཞི་དེ་རེད། ཐོག་ཡོད་མ་རེད་འདི། གནམ་དབྱངས་འདི་དཔེ་གྲུ་བཞི་རེད། གདུང་མ་བཞི་སྟོང་པའི་དཀྱིལ་དེ་གྲུ་བཞི་དེ་གནམ་དབྱངས་རེད། གཙོ་བོ་བཞུགས་ས་འདི་ནང་ལ་རེད། ཡན་པ་ཚོ་ཐོག་བཀབ་བཞག་ཡོད་རེད། ཐོག་ཕྱི་ལོགས་འདི་ལ་ཕྱི་ཡི་ཁྱམས་གྲུ་བཞི་ཟེར་གི་རེད། It looks like this with all the beams running across. ཟུར་ལྕམ་ཁྲ་བོ་ཟེར་ད་གི་ཟུར་གྱི་ལྕམ་དེ་འདི་ཡིན་པ། ཞེང་ཁ་ཆེ་མ་ལྕམ་ལེ་ལེ་ལྕམ་ཡན་པ་ཚོ་ཕ་བུ་བྱས་ཕྱེད་ཀ་ཕྱེད་ཀ་བྱས། These thin sort of cross beams, they are flat. As ལྕམ་28། Cross ཐག་གི་ལྕམ་ཐུང་ཐུང་ཚོ་ཟུར་ལྕམ་སྒང་ལ་སྐེ་བ་ཁྲམ་རྒྱག་གི་རྒྱག་གི་རྒྱག་གི་བྱས། འདི་ལས་སོང་ན། འོག་གི་གདུང་མའི་སྒང་ནས་ཡར་འཛེག་ཡར་ཡོང་ཆོག་སྒང་ལ་བཞག་ཆོག་ཟུར་ལྕམ་དང་གདུང་So the edge of those coming on the cross beam. ཏོག་ཙམ་ནང་ལོགས་ལ་སླེབས། ནང་ལོགས་སླེབས་པའི་སྣེ་མོ་དེ་ལ་ནོར་བུ་དགའ་འཁྱིལ་འདྲ་པོ་དང་། དེ་ནས་པའི་ཅིག་ག་ཡིན་ནས་པའི་རི་མོ་འདྲ་མི་འདྲ་ནོར་བུ་འདྲ་པོ་དེ་འདྲ་གི་འོད་ཆེན་པོ་ཡོད་མཁན་ཞུན་མར་བཏགས་བཞག་པའི་བཟོ་འདྲ་པོ་བྱས་ནས་ལྕམ་གྱི་སྣེ་དེ་ལ་འདྲ་བཟོ་དགོས་རེད། ད་ཟུར་ལྕམ་ཁྲ་བོ་གི་སྣེ་དེ་ནང་ལོགས་ཏོག་ཏོག་དོན་དུ་ཡོད་རེད། ཡར་ལོགས་གཏོང་བ་འདི། དེའི་སྒང་ལ་ཀ་ཕ་བུ་གཅིག་བཙུགས་དགོས་རེད། ཀ་རེ་རེ་ཀ་བཞི་བཙུགས་དགོས་རེད་འདི། གནམ་དབྱངས་ནང་ལོགས་ཀྱི་ཟུར་ལྕམ་གྱི་སྣེ་མོ་དེ། ཀ་བཞི་པོ་དེ་ཤར་གྱི་ཀ་དང་། ནུབ་ཀྱི་ཀ་འདུག་གསུང་གི་འདུག་ ད་འདི་དགོས་ཀྱི་མ་རེད། ཧ་གོ་སོང་ང་། རྣམ་གཡེང་ཁ་དེ། ཟུར་དེ་རེ་རེ་ནས་རྐང་རེ་རེ་བཙུགས། རྐང་གཉིས་པོ་དེ། མདུན་གྱི་རྐང་གཉིས་ཚུར་ཡོང་། རྒྱབ་ཀྱི་རྐང་གཉིས་ཡར་བྱས་ནས་མགོ་བས་ཐུག་རྒྱུ་ཡོད་མ་རེད། མ་ཐུག་པ་དེ་བྱས། རྐང་དེ་མ་ཐུག་པ་དེ་བྱས་ནས། རྐང་དེ་ལ་ཆ་ཆུང་རེ་རེ་ཡོད་རེད། གཅིག་དེ། སྟོང་པ་ཆ་ཆུང་གཉིས་མེད་ཙམ་ཞིག་བྱས། དེ་ཡི་སྟེང་ལ་གདུང་མ་དེ་ལེབ་ལེབ་ཅིག་གི་རིང་པོ་ཅིག་བཞག་ད་གདུང་མ་གི་ཀ་ང་ཚོ་རྐང་ཁྲི་ནང་བཞིན་དེ་བ་ཡང་འཛག་ཡག་རྐང་ཁྲི་འདྲེ་འདྲེ་བཟོ་ཡོང་བ། འདི་ནང་བཞིན་རེད། ལགས། འདི་གི་ཚད་གི་མ་རེད། རིང་པོ་ཡོད་ད། ལགས། ད་ཡར་ཙམ་བྱས་ནས་ཡང་ཁོ་གཉིས་ཚུར་ཐུག་མི་འགྲོ་ཡག་གི་ཕར་བཀག་མཁན་གི་འཕེན་སྟངས་ཅིག་ཡོང་། ང་ཚོ་རྐང་ཁྲི་ཚུར་ལ་ཡོང་བ་ཅིག་བཏང་བཞག་ཡོང་བ་དེ། འོ་དེ་ལ་བཀག་གདུང་ཟེར། ཁོ་གཉིས་བཀག་བསྡད་མཁན་ཡིན་ཙང་བཀག་གདུང་ཟེར་གི་རེད། ཡང་ཕར་ག་ཅི་མ་འགྲོ་བ་བྱས་འདི་པ་རུ་ཚུར་འགྲོ་འཐེན་མཁན་ཡིན་ཙང་འགྲོ་གདུང་ཡང་ཟེར་གི་རེད། མིང་གཉིས་ཡོད། ཁོ་ལ་བཀག་གདུང་འགྲོ། ད་རྣམ་གཡེང་ཁ་ལ་ཡང་རྐང་ཁྲི་རིང་པོ་བཙུགས་བཞག་པའི་བཟོ་འདྲ་ཅིག་འདུག་སེ་ཡོད་རེད། It's like a long sticks being put together. ད་དེ་ཡར་ཐོན་ཡོང་དུས་རྣམ་གཡེང་ཁ་རིང་ཁ་དུ་ཀ་བ་རེ་ཀ་ཀ་ལ་གྲངས་ཀ་ཡོད་མ་རེད། ཡོང་ཚོད་ཡོང་ཚོད་ལ་ཀ་བཙུགས་པ་རེད། There's no any ཀ་བ། གྲི། གཞུ། གཞུ་རིང་། གདུང་མ་བཅས་ལྔ་བརྩེགས་ལྔ་བརྩེགས་ལྔ་བརྩེགས་བྱས་བཞག་པའི་ཀ་ཡོང་ཚོད་ཡོང་ཚོད་བཙུགས། རིང་ཐུང་དེ་ཆ་ཆུང་ལྔ་རེད། ཆ་ཆུང་ལྔ་ལོངས། ཀ་མང་པོ་དེ། ལོངས། ཆ་ཆུང་ལྔ་རིང་ཐུང་། ལོངས། འདི་ག་གི། རྣམ་གཡེང་ཁ་གི་ཀ་དེ། ལོངས། ཀ་གི་ཞབས་ར་དེ་མི་གི། འདི་སྒང་། གདུང་མ་དེ་སྒང་ལ། གཅིག་གི་གདུང་མ་སྒང་ལ་ཁེལ་བསྡད་ཀྱི་རེད། གདུང་མ་སྒང་ལ་འདུག་ཁེལ་གྱི་རེད། ག་ཚོད་དགོས་ཀྱི་འདུག་ན་དེ་བཙུགས་རྒྱུ་རེད། ད་བཙུགས་ནས་དེ་སྒང་ལ་གདུང་མ་གྲུ་བཞི་གཏོང་གི་རེད། ཡང་འདུག་ཀ་རྩེ་ལ་གདུང་མ་དགོས་ཀྱི་རེད། ཕར་པོ་གཅིག་གི་རེད། འཁོར་གདུང་འཁོར་གདུང་ཟེར་གྱི་རེད། འཁོར་འདི་ཡོད་གདུང་མ་གི། ལོངས། ཁོ་ཡར་ཐུག་ལོས། ཆ་ཆུང་ལྔ་ཡོད་ཡིན་ཙང་ང་ཚོ་ཡར་ཤམ་བུ་འགྲོ་ནས་མགོ་ལས་ཐོག་ལྷག་གི་རེད། ཁྲོ་ལྔ་རེད་བ། བྱས་ཙང་རྣམ་གཡེང་ཁ་དེ་མ་ཚོགས་ལ་མ་ལྟ་ས་གི་བཟོ་འདྲ་དེ་རེད། མ་གཞི་རྒྱ་མི་གི་བྱ་འདབ་བཀལ་ས་དེ་རེད། ད་ཡི་གེ་ད་གདུང་མ་སྒོར་སྒོར་གཅིག་ཡིན་ནས་ལས་ཡ། ད་འདི་དེ་ཡར་ཐོན་ཡོང་ནས། རྐང་ཁྲི་གི་བཟོ་འདྲ་པོ་དེ་ཡར་ཐོན་ཡོང་བ་རེད་བ། རྩེ་ལས་ཐོན་དུ་ཡོད་རེད་བ། ཁོ་མ་མི་གི་ཟུར་ཅང་ཁྲ་བོ་ནས་ལ་བཙུགས་ཡོད་རེད། ཀ་དེ་ཚོ་ནི་འདྲེ་བྱས་བཙུགས་ཡོད་རེད། ཡང་དེ་གཅིག་ནས་རྐང་ཁྲི་གི་བཟོ་འདྲ་པོ་ཐོན་དུ་ཡོད་ཡིན་ཙང་། དེ་རྐང་ཁྲི་དེ་མགོ་གི་གདུང་མ་ལེབ་ལེབ་དེ་རྒྱ་ཕིབས་སྒང་གི་རྩིབ་མ་དེ་རེད། So the, actually, རྒྱ་ཕིབས་ཀྱི་སྒལ་པ། ད་རྐང་ཁྲི་འདྲ་པོ་དེ་འདུག་སེ་ཐོན་བསྡད་ས་ནས། ཐོན་བསྡད་ས་ནས་སྒྲོ་གདུང་གཅིག་ཡོད་དང་ཀ་གདུང་སྒྲོ་གདུང་སུ་གཅིག་བཅས་ཤོར་བ། ཅིག་ཡོད་པ་ད་གི། འདུག་སེ་ས་པ་རུ་ལ་འགྲོ་བྱས་ན་སྒྲོ་གདུང་ཅིག་ཡོད་ཨ། དེ་ཁ་ཐུག་དེ། ཡང་རྒྱ་ཕིབས་ཀྱི་སྣེ་མོ་དེ་ནས་ལྕང་ཕ་བུ་ཅིག་ཚུར་གཏོང་ནས་འཁོར་གདུང་དེ་སྒང་ལ་ཕར་བཞག་དགོས་རེད་འདི། ཡར་ཀ་སེ་ཀ་ཅན་ལ་གཉའ་དེ་ནས་བཙུགས། And the two, it is འཁོར་གདུང་སྒང་གི་དེ་བཞག་ད་དེ་སྒང་ལ་པ་པ་གཡོག་བཞག་དེ་རྒྱ་ཕིབས་རེད་ཚར་རེད། འདི་ཕར་འདུག་སེ་བཀབ་ཡར་འདི་སྒྲོ་གདུང་སྒང་ལ་བཞག་གི་བཞག་གི་རྩིབ་མ་མར་གཏོང་བཞག་ཆུ་ཚོད་གཡས་གཡོན་གྱི་རྒྱ་ཕིབས་བྱས། མདུན་ལ་ས་ཡི་གེ་གདུང་མ་ལེབ་ལེབ་དེའི་འོག་ནས་མར་ཁྲིད་ཡོང་ན་འཁོར་གདུང་སྒང་ལ་བཞག་དུས་རྒྱ་ཕིབས་དེ་རྒྱབ་མདུན་གཉིས་ལེབ་ལེབ་བྱས། ཞེང་ཁ་ཆེ་བ་བྱས་རྩིབ་མ་བྱས། གཡས་གཡོན་གཉིས་མར་ཆུང་ཆུང་མཐའ་ལ་གྲུ་བཞི་ཏག་ཏག་བྱས་རྒྱ་ཕིབས་རེ་ཡོང་བ་རེད། ད་རྒྱ་ཕིབས་ཀྱི་སྒལ་པའི་སྒང་ཡི་གེ་ད་གི་འདི་ཡོད་རེད་དོ། གདུང་མ་ཞེང་ཁ་ཆེན་པོ་ཅིག་ཡོད་པ། གདུང་མ་ཞེང་ཁ་ཆེན་པོ་དེ། སྣེ་དེ་འདུག་སེ་འཁོར་གདུང་གི་སྒང་ལ་ཡོད། དེའི་འོག་ལ་ཀ་གདུང་བྱས་དུས་ད་ལྕང་གི་མ་ཁོད་ལ་འདི། འདི་སྟོང་པ་གྲུ་གསུམ་གྱི་ལྷག་དེ་ཡོད་རེད། འདིའི་གྲུ་གསུམ་གཅིག་འདིའི་གྲུ་གསུམ་གཅིག་སྟོང་པ་རེད་བ། འདི་ཐོག་དེ་འདུག་སེ་བཀབ་འདུག་སེ་བཀབ། འདིའི་ཀ་གདུང་སྒང་ནས་མར་བཀབ་བཞག་རེད་བ། བྱས་ན་ཀ་གདུང་ཐོད་དེ། རྒྱ་ཕིབས་ཀྱི་གཞུང་གི་གདུང་མ་དེ་འོག་དེ། གྲུ་གསུམ་དེ་ལྷག་དེ་ཡོད་རེད་བ། དེ་གཡུག་བཞག་ཡོད་སྟོང་པ་བཞག་དགོས་རེད། ད་རྒྱ་ཕིབས་ཁོ་རང་སྔོན་པོ་རེད་མ་གཞི། So the whole canopy is in blue in color. འོ་ཡ། ད་གདུང་མ་དེ་ཡི་སྣེ་མོ་གཉིས་ལ་འོག་དེ་གྲུ་གསུམ་རེ་རེ་སྟོང་པ་ཡོད་ཡིན་ཙང་། སྟོང་པ་དེ་ནང་ལ་ཕར་སྐྱོན་བཀབ་སྒྲུབ་བྱེད་ཡ་དེ་རྒྱ་ཕིབས་ཀྱི་སྣེ་མོ་དེ་ལ་ཁྱུང་གི་མགོ་ཡོད་རེད། ཁྱུང་གི་མགོ་མཆུ་ཏོ་ཡོད་མཁན་ཁྱུང་མགོ་ཆེན་པོ་རེ་རེ་བཟོ་གི་རེད། ཁྱུང་། མཆུ་ཏོ་ཡོད་མཁན་མིག་རྩི་ཆེན་པོ་མིག་བུ་དེ་ཚོ་རྫིག་པོ་རྭ་ཅོ་ཡོད་མཁན། With horns. རྭ་ཅོ་གི་དཀྱིལ་དེ་མདའ་ཆས་དང་དེ་ཡི་སྒང་ལ་ནོར་བུ་ཆེ་དག་ཡོད་དེ་ངས་ཁྱུང་རྫིག་པོ་བཟོ་ཡོང་ང་། འདིའི་ཁྱུང་མགོ་གཅིག་འདིའི་ཁྱུང་མགོ་གཅིག་ད་འདིའི་འོག་གི་ཀ་གདུང་གདུང་མ་ཀ་ས་ལོག་བསྡད་མཁན་དེ་ལ་ཕར་ཀ་གདུང་གཅིག་ཡོད། དེ་སྒང་དེ་གྲུ་གསུམ་སྟོང་པ་ཡོད་ཡ་དེ་ཁ་ཐུག་དེ་ཁྱུང་གི་ཁ་ནས་མར་གྲྭ་པ་གྲྭ་ཆས་བཟོ་ནས་གྲྭ་པ་གྲྭ་ཆས་མང་པོ་ ཕར་རྒྱལ་པོའི་གི་རྩིབ་མ་སྒང་ལ་སྐད་གི་སྐད་གི་ཅེས་མང་ཡོང་ཡ་མི་ག་རྒྱལ་པོའི་གི་སྒང་ལ་གཉའ་བསྡད་པ་ཅིག་པས་ཁྲ་གཉིས་གཉིས་ཀྱི་གྲྭ་པ་གྲྭ་ཆེན་གཉིས་ཀྱི་བུ་གི་ཕར་བཀབ་བཞག་ད་རྒྱལ་པོའི་སྒང་གི་ཅིག་ཏག་ཏག་དེ་བརྗོད་ཀྱི་ཁང་ཆུང་། And སྒམ་གྲུ་བཞི་གཅིག་ཁང་པ་ཆུང་ཆུང་གཅིག་ཆ་ཆུང་བཞི་བཞི་གསུམ་ཡོད་རེད། བྱས་ཙང་གདུང་མ་དེ་དང་ཞེང་ཁ་འདྲ་ཡོང་གི་ཡོད་རེད། གྲུ་བཞི་ཏག་ཏག་བྱས། གདུང་པ་གང་གང་ཡོད་མཁན། ཡར་ཐོ་ལེ་ཡོད་ཆ་ཆུང་བཞི། སྒོ་ཚད་གཅིག་ཁ་ཤས་ནང་ལ་ཡང་ཆ་ཆུང་གཉིས་གཉིས་གསུམ་ཡོད་རེད། དགོན་པ་ཆུང་ཆུང་ཙེ་ཡོད་རེད། ད་ཡིན་ན་ཁྱད་མི་འདུག་ད་རིང་འདི་ལ་བཞི་དཔེ་ཆ་ནང་ཡོད་རེད། ཆ་ཆུང་བཞི་བཞི་བྱས། In some texts it says གཞལ་ཡས་ཁང་གི་ཤར་སྒོ་ཁེལ་ས་གི་མདུན་དེ་ལ་སྒོ་གཉིས་བྱས། སྒོ་ཉིས་སྒྲིག་ཕྱེ་རྒྱུ་ཡོད་མཁན། And གཡས་གཡོན་རྒྱབ་གསུམ་པོ་དེ་ལ་སྒོ་ཕྱི་དང་ནང་གསེས་ཤེལ་སྒོ་སྤྲད་བཞག་པའི་བཟོ་འདྲ་ཅིག་གསུངས། ད་དེ་ནང་ལོགས་རྡོ་རྗེ་འཇིགས་བྱེད་ཀྱི་རྩ་རྒྱུད་བཤད་རྒྱུད་ཕྱོགས་མཐུན་གྱི་རྒྱུད་དེ་ཚོ་དཔེ་ཆ་གང་ག་ལ་མི་འགྲོ་ཡག་གི་གླེགས་བུ་ལ་ཡང་གསེར་གྱིས་བྲིས་བཞག་པ་བཞུགས་བསྡད་ཡོད་པ་བྱས། དེའི་སྟེང་ལ་པདྨ་རཱ་ག་རིན་པོ་ཆེ་གི་པདྨ་འདབ་མ་འདབ་བརྒྱད་ཀྱི་གཟུགས་དང་དགེ་སྦྱོར་ར་གི་ཞབས་ར་འདྲ་བོ་ཡོད་གསུང་མཁན་ཡོད་རེད། མི་དགོས་མཁན་ཡོད་རེད། གང་ལྟར་ཡིན་ནའི་བྱས་དེའི་ཐོག་ལ་ནོར་བུ་སེར་པོ་ཆ་དགུ་པ། དེ་ཡི་ཐོག་ལ་རྡོ་རྗེ་སྔོན་པོ་རྩེ་ལྔ་པ། ད་དེ་འདི་རེད་བ། ཁོ་རང་གི་ལྕགས་དེ་གཅིག་གི་དེ་ལྕགས་དེ་ཀ་བ་སི་ཀ་ཅན་དེ་མི་གི་གནམ་ཡང་ནང་གི་ཟུར་ཆང་ཁྲ་བོ་རྩེ་ལ་བཙུགས་བཞག་ཡོད་རེད། དེ་ནི་མང་ཙི་ཅིག་ཁོ་རེད། དེ་ནས་ཕར་ལྕང་ཐུད་ཁ་སྤོས་ནས་འཁོར་གདུང་འོག་ལ་བཏང་ཡོད་ཙང་རྒྱལ་པོའི་སྐེད་པ་ཉག་ཉག་ཡག་པོ་ཡོང་གི་ཡོད་རེད། ད་འཁོར་གདུང་འོག་ལ་སྟོང་པ་གཅིག་གི་ཆ་ཆུང་ལྔ་ཡོད་རེད་དང་། ད་ནང་ཡང་ཁ་ནས་ཕར་བཀག་འདུག་སོ་དེ་གོང་ལ་རྒྱལ་པོའི་གི་བྱ་འདོད་ལས་དེ་ཡོད་རེད། ད་དེ་ནང་ཧུ་རི་ཡི་ཆེ་བཀག་དེ་དེ་བྱས་ཙང་དེ་ལ་གྲྭ་པ་གྲྭ་ཆས་བཏགས་དགོས་རེད། གྲྭ་པ་གྲྭ་ཆས་མུ་ཏིག་གི་གྲྭ་པ་གྲྭ་ཆས་ཉེ་ལི་ལི་པའི་ཆ་ཆུང་ལྔ་འདུམ་པ་གང་ལྷག་ཙེ་ལྷག་ཙེ་བའི་ས་ལ་མ་ཐུག་ཅིག་གི་པའི་ཕྱོགས་བཞི་ཆ་ལ་ཕར་བཏང་པའི་སྙིང་རྗེ་པོ་ཞེ་དྲག་གྲྭ་ཆས་ཀྱི་པ་ཁང་བཞག་དགོས་རེད། ཨ་ནི་སྲིང་ནི་མ་ཡར་ལྟ་དུས་ནང་མཐོང་མར་ལྟ་དུས་ཚོགས་ཁང་ཡང་མཐོང་བསྡད་མཁན། རྒྱང་རིང་ནས་ལྟ་དུས་གྲྭ་ཆས་ཞེ་ལྟ་མཁན་དེ་ཡོད་མེད་གང་ཞིག་མ་མཐོང་། དེ་ནས་རྒྱལ་པོའི་གི་མར་རྩིབ་མ་གི་མཐའ་སླེབས་སོང་ན་ཆུ་སྦྱོར་གྱི་ཚུལ་རེད་པ་དེ་པདྨ་དགོས་རེད་ཡང་། པདྨ་གྲུ་བཞི་རང་མིན་པ་སྒོ་ཆེན་གཟུགས་སུ་པདྨ་བཟོ་ལྟ་ཡག་པོ་བཟོ་ནས་པདྨ་བང་བསྒྲིགས་ཡོད་རེད། ཐག་རིང་ཐལ་བ། ད་རྒྱལ་པོའི་ཁང་ཆར་པ་གཏོང་བ་ན་ཆུ་དེ་འདི་རྒྱབ་ལོགས་དེ་ཁྱོད་ཕར་འགྲོ་གི་ཡོད་པའི་སྐད་ཆ་རེད། བོད་ཀྱི་གཙུག་ལག་ཁང་ཚོ་ལ་ཡར་པདྨ་མར་པདྨ་ཡོད་རེད། འདི་ལ་ཕལ་ཆེར་ཡར་ཡིན་པ་ཡོད་བསམ་བྱུང་། ད་གང་ལྟར་ཡིན་པའི་པདྨ་གི་མཐའ་སྐོར་ཡོང་དུས་རྒྱལ་པོའི་སྙིང་རྗེ་པོ་ཆགས་ཀྱི་རེད་པ། ཟུར་བཞི་ལ་ཏོག་བྱས། བཙུན་མོ་རྡོ་རྗེ་ནོར་བུ་རིན་པོ་ཆེའི་ཏོག་གིས་སྤྲས་པ་ཁ་སང་ད་གིན་རྟགས་ལེ་ལེ་སོང་བ་ཡོད་པ་ད་གིན་འདོན་ཚར་རེད། དེ་འདི་རེད་ད། བཙུན་མོ་རྡོ་རྗེ་ནོར་བུ་རིན་པོ་ཆེ་རྡོ་རྗེ་སྔོན་པོ་ནོར་བུ་སེར་པོ་བརྗོད་ཀྱི་ཁང་ཆུང་ཐོག་གི་ཏོག་དེ་རེད། ད་འདི་ཐོག་བཀོད་ཚར་དུས། ནང་ཡང་ནང་ལ་ཡ་ཀ་བ་སི་ཀ་ཅན་བྱས། རྒྱ་ཕིབས་བྱས། ཏོག་བྱས། ད་རྩིག་པ་འདི་ལ་ཆ་ཆུང་17་ཡོད་ཡིན་ཙང་། 17་མ་ཟད་ད། 16་ཡོད་ཡིན་ཙང་ཡར་མར་ཐོ་ལེ་16། གཞལ་ཡས་ཁང་རྩིག་མཚམས་ནས་རྩིག་མཚམས་བར་དུ་ཆ་ཆུང་32་བྱས་ནས་རྒྱ་ཆད་སྤང་ཉང་ཁ་སང་བཤད་ཡིན་པ་ད་གིན་བཤད་ཡིན་པ། ད་ཡང་འདི་ནས་ཡར་བརྩིས་ན་ཐོག་གི་ཐོག་ཁ་ཡར་བརྩིས་འགྲོ་ན་ཆ་ཆུང་16་ཡོད་རེད་ཏོག་གི་རྩིག་བར་དུ། དེ་གཅིག་གི་ནོར་བུ་རིན་པོ་ཆེའི་ཏོག་ཡོད་པ་རྡོ་རྗེ་ཏོག་རྡོ་རྗེ་གི་རྩེ་མོ་བར་དུ་མི་གི་ཞལ་ལག་སྒང་ནས་ཡར་བརྩིས་ན་ཆ་ཆུང་32་ཡོད་རེད། ད་དེ་ལ་གཞལ་ཡས་ཁང་ལ་རྒྱ་ཉང་སྤང་ཉང་ཟེར་གི་རེད། རྒྱ་ཆད་སྤང་ཉང་མ་རེད། རྒྱ་ཉང་སྤང་ཉང་རྒྱ་ཆེ་ཆུང་ཆ་ཆུང་32། སྤང་ཐོ་ལེ་32། འོ་འདུག་ཟེར། རྒྱ་ཉང་སྤང་ཉང་། ད་ག་བ་ལས་སུ་རྡོ་རྗེ་རིན་པོ་ད་ལྟ་ག་བ་ལས་སུ་འདོན་པ། རྩིག་པའི་མཐའ་ནས་སོ། དེ་ལས་དེ་སོང་བ་རྩིག་པའི་མཐའ་མར་འགྲོ་གི་སོང་བ། རྩིག་པའི་མཐའ་ནས་འདོད་ཡོན་གྱི་ཕང་པོ་མ་བུད་ས། ཏོག་ཆེ་སོང་འདྲ། གོ་མི་འདུག་རྩིག་པའི་མཐའ་ནས་འདོད་ཡོན་གྱི་སྣམ་བུ་དམར་པོ་འགྲམ་སྟེགས་ཀྱི་རྣམ་པར་བསྐོར་བ་ཟེར་དུས་རྩིག་པའི་ཕ་མི་གའི་ད་ཤང་ལ་རྩིག་པའི་རྩིག་མཐའ་དེ་རེད། རྩིག་པའི་མཐའ་ལ་ཡང་འདོད་སྣམ་གྱི་ནི་འདྲའི་བསྐོར་ཡོད་རེད་ནི། སྐུ་ལྕགས་ཀྱི་བསྡད་ས་འདྲ་ཅིག་རེད། It is like, it looks like a bench, you know, to sit on. རྩིག་པའི་ཕྱི་ལོགས་དེ་དམར་པོ་རེད་དེ། It's all པད་མ་རེད་པ་རེད། ད་འདི་ཁུག་ཁུག་དེ་ཆ་ཆུང་གཉིས་ཡོད་པ་ད་གི་འདི། འདི་ཆ་ཆུང་གཉིས་ཡོད་རེད་པ། This འོ་ཆ་ཆུང་གཉིས་ནང་ལ་ཁོ་ཏག་ཏག་བྱས་དེ་ཡོད་རེད། ཆ་ཆུང་གཉིས་ཡར་ཐོད་ལེབ་ཆ་ཆུང་གཉིས་ཞིང་ཁ་ཆེ་ཆུང་ཆ་ཆུང་གཉིས། ད་འདི་འདི་པ་རུ་ནི་བཅུག་ནི་འདུག་ཤར་སྒོ་ནི་ཕར་འགྲོ་ནི་འདི་ལྷོ་སྒོ་གི་ཡང་ཁུག་ཁུག་དེ་ནི་འཛུལ་བསྡད་པ་རེད། ཤར་སྒོ་གཡོན་ངོས་ཀྱི་མདུན་ན་དེ་འདུག་སུ་བྱང་སྒོ་ན་བྱང་སྒོ་གི་ཁུག་ཁུག་དེ་འཛུལ། ད་ཡང་ཕུ་ནང་ནུབ་འདུག་བྱས་ཏེ་མདུན་ན་བཞི་ཡོད་རེད་ཁྱོན་བསྡོམས་ནས། མདུན་གྱི་སྣམ་བུ་དམར་པོ། འགྲམ་སྟེགས་ཀྱིས་རྣམ་པར་བསྐོར་བ་ལ། འགྲམ་སྟེགས་འགྲམ་སྟེགས་ཟེར་ཡ་དེ་སྟེགས་ཟེར་དུས་ལྐོག་ལྕགས་འདྲ་པོ་ལྕགས་ལྕགས་ཟེར་རེད་སྟེགས་བུ། འགྲམ་སྟེགས་ཟེར་དུས་རྩིག་པའི་འགྲམ་འདྲ་རྩིག་པའི་འགྲམ་འདྲ་པོ་དེ་འགྲམ་སྟེགས་རེད། རྩིག་པའི་འགྲམ་དེ་ཡང་ང་ཚོ་དེ་བྱས་ཡོང་ཅ་ལག་བཞག་ས་འདྲ་པོ་དེ་འདྲའི་སྟེགས་བུ་རྒྱག་ཤ་ཡོང་བ་དེའི་ཚོད་འདྲ་པོ་བྱས་ནས་འདི་རྒྱབ་ལོགས་ལ་འགྲམ་སྟེགས་ཀྱི་བཟོ་འདྲ་པོ་ཅིག་གི་མདུན་གྱི་སྣམ་བུ་དམར་པོ་གིས་བསྐོར་བཞག་ཡོད་རེད་གསུངས་པ་རེད། བསྐོར་བ་ལ་མཆོད། ལྷ་མོ་མཆོད་རྫས་ཐོགས། ལྷ་མོ་མཆོད་རྫས་ཐོགས་པ། སྣ་ཚོགས་པ་རྣམས་མཆོད་པ་བྱེད་བཞིན་པ་མཆོད་པ་བྱས་པ། ད་མདུན་ནང་ཐོག་ལ་མཆོད་ལྷ་ཡོད་རེད། མཆོད་པའི་ལྷ་མོ་ཚོ་གིས་པའི་མཆོད་རྫས་འདྲ་མི་འདྲ་ཁྱེར་ནས་ཕྱོགས་རེ་རེ་ལ་གཉིས་གཉིས་བྱས་ནས་བཞི་བཞི་བྱས་ནས་ག་ཚད་བྱས་ནས་བྱས། གཉིས་གཉིས་བྱེད་ཀྱི་ཡིན་ན་ཁྱོན་བསྡོམས་མཆོད་ལྷ་16་ཡོང་གི་རེད། འོ་ད་བྲི་ཆ་ལ་གཉིས་གཉིས་བྲིས་པ་རེད། བསམ་བློ་གཏོང་རྒྱུ་ལ་མང་པོ་བསམ་བློ་གཏོང་ཆོག་རེད། མཆོད་ལྷ་དེ་ཚོ་པའི་ད་གཟུགས་དང་ལང་ཚོ་དང་ལྡན་པ་མཆོད་རྫས་སྣ་ཚོགས་ཐོགས་པ་སྐུ་མདོག་རྣམ་པ་སྣ་ཚོགས་པ་བཅས་ད་ཡག་པོ་ཅིག་བཤད་ན་མཆོད་ལྷ་སོ་སོ་ཤེས་ཀྱི་རེད། ཞལ་གཅིག་ཕྱག་བཞི་པ། པའི་ཞལ་ནི་སྙན་པའི་གླུ་བླངས། ལག་ནི་མཆོད་རྫས་སྣ་ཚོགས་པ་གི་མཆོད་པ་ཕུལ། པའི་གཟུགས་བཟང་བ་དང་དྲི་ཞིམ་པ་དང་མ་མཆོད་རོ་ཞིམ་པ་ལ་སོགས་པ་པའི་ནང་གི་འདོད་ཡོན་ལྔ་དང་བཅས་པ་ཚང་བསྡད་མཁན་གྱི་མཆོད་ལྷ་དེ་ཚོ་དེ་སྒང་ལ་ཕར་བསྡད་ནས་ཡ། རྗེ་རྗེ་ནང་ལོགས་ལྷ་ཚོགས་ཚོར་མཆོད་པ་ཕུལ་གྱི་ཡོད། གཞལ་ཡས་ཁང་ལ་སྒེའུ་ཁུང་ནི་ཡོད་མ་རེད། སྒོ་བཞི་ནི་བརྒྱབ་བཞག་ཡོད་རེད། ཨ་ནི་ཁོང་ཚོ་རྩིག་པ་རྒྱབ་ལོགས་ནས་མཆོད་པ་ཕུལ་བསྡད་ནས་གང་ཡིན་འདི་ཡིན་མེད་ངན་འདྲ་ཅིག་བསམ་གྱི་རེད་བ་དེ། གཞལ་ཡས་ཁང་གི་སྒོ་བདག་འཇུག་བསྐོར་དུས་སྒོ་ཡི་བཛྲ་ཨུཏྤ་ལ་ས་མ་ཡ་པྲ་བེ་ཤ་ཡ་ཧཱུྃ་ཟེར་ཡག་གི་སྒོ་བཞི་ཕྱེ་གི་རེད་མ་གཏོགས་དུས་ཚོད་ཕྱེ་དགོས་མ་རེད། མཆོད་ལྷ་གི་མཆོད་པ་ཕུལ་ཡག་དེ་བདག་བསྐྱེད་ཀྱི་མཆོད་པ་མདུན་བསྐྱེད་ཀྱི་མཆོད་པ་གང་ལ་ཡིན་ནའི་སྒོ་དགོས་མ་རེད། ཐོགས་པ་མེད་པ་ཞིག་ཕུལ་གི་རེད། མདུན་ནང་སྟེང་དུ་བསྒྲིགས་བཞག་པའི་མཆོད་ལྷ་ཚོ་གི་ཕྱི་ལོགས་ནས་ཕུལ་ཡག་དེ་རྩིག་པ་རིམ་པ་ལྔ་པོ་དེ་པའི་ཕྱི་ལྟ་ནང་གསལ་ཡིན་ཙང་ཕྱི་ལོགས་མཆོད་པ་ཕུལ་ས་ནང་ལོགས་ནས་གཟིགས་ཀྱི་ཡོད་རེད། གཞལ་ཡས་ཁང་ཕྱི་ལྟ་ནང་གསལ་བ་ནང་ལྟ་ཕྱི་གསལ་བ་ཟེར་བའི་གཞལ་ཡས་ཁང་གི་ཡོན་ཏན་དེ་ནང་ཕར་ལྟ་ན་ཕྱི་གསལ་པོ་ཕྱི་ལ་ཡང་ལྟ་གི་ནང་ལོགས་གསལ་པོ། ད་ག་རེ་འདུག་སྒོ་དང་སྒོ་ཁྱུད་ཕྱི་ཚང་རེད་པས། ལགས་རེད་ལགས་རེད། ད་སྒོ་འདི་རེད་ཟིན་པ། This is the entrance way. དེ་ཡིན་ཙང་རྩིག་པ་འདི་ལ་སྒོ་ཁྱུད་ཟེར་གི་རེད། སྒོ་འདི་བཙུགས་བཞག་ཡོད་རེད་བ། There's this door. ཟེར་སྒོ་ཡི་ཕྱི་ལོགས་བྱེད་ཀྱི་ནི་འདི་རེད་ཕྱི་མཚམས། འདི་ལ་ཡ་རེད་སྒོ་ཁྱུད་རེད། འདི་སྒོ་ཁྱུད་ཡིན་ཙང་ཕྱི་ལོགས་ཀྱི་མདུན་ནང་ཐུག་ལ་རེད། སྒོ་དང་སྒོ་ཁྱུད་ཀྱི་ཕྱི་ཡི་མཚམས་དང་། མ་འདུག་ཨ་ནི། འོག་གི་ཕྱི་ནང་གི། འོག་གི་ཕྱི་ནང་གི་གྲྭ་བཞི། འོག་གི་རྩིག་པ་གི་ཕྱི་ཡི་གྲྭ་བཞི་དང་ནང་གི་གྲྭ་བཞི། གཞལ་ཡས་ཁང་ལ་ཟུར་བཞི་ཡོད་རེད་བ། ཕྱི་ཡི་ཟུར་བཞི་ནང་གི་བཞི་ཟེར་བརྒྱད་བྱས། ད་སྒོ་དང་སྒོ་ཁྱུད་ཕྱི་ཡི་མཚམས་གཉིས་གཉིས་ཡོད་ཙང་བཞི་བཞི་བྱས། བཞི་བཞི་16་བྱས། 16་སྒང་ལ་བརྒྱད་བརྒྱད་དང་24་ཡོད་རེད། བརྡ་ཆད་རྡོ་རྗེ་རིན་ཆེན་གྱིས་སྤྲས་པ། ད་འདི་འདྲའི་གི་མཚམས་འདི་ཕྱི་ལོགས་ཀྱི་མདུན་ནང་སྒང་ལ་རེད། འདིའི་མདུན་ནང་སྒང་ལ་རེད། འདི་ནང་ལོགས་ཞལ་ལས་སྒང་ལ་རེད། ནང་ལོགས་ལ་ཞལ་ལ་མ་གཏོགས་མདུན་ནང་མེད་པ། རྩིག་པ་ནང་ལོགས་ལ་ཞལ་ལས་སྒང་ལ་རེད། དེ་ཡིན་ཙང་ཟླ་བ་ཕྱེད་ཀ་བྱས། དེ་སྒང་ལ་རིན་པོ་ཆེ་དམར་པོ་བྱས། དེ་སྒང་ལ་རྡོ་རྗེ་སེར་པོ་བྱས། བརྡ་ཆད་རྡོ་རྗེ་རིན་ཆེན་གྱིས་སྤྲས་པ། ཟླ་བ་ཕྱེད་པ་རྡོ་རྗེ་རིན་པོ་ཆེ་ནོར་བུ་རེད། ནོར་བུའི་རྒྱན་གྱིས་སྤྲས་པ། རྡོ་རྗེའི་ལྟེ་བ་ལ་ནོར་བུ་ཕྲ་རྒྱས་བཞག་པའི་བཟོ་ལྟ་འདྲ་པོ་རེད། ད་བརྡ་ཆད་རྡོ་རྗེ་རིན་ཆེན་གྱིས་སྤྲས་པ་སོགས་དེ་འདྲ་རེ་རེ་རེ་བཙུགས་བཞག་པ་རེད་ཟེར། ད་འདི་ལུགས་སྲོལ་ག་རེ་རེད་ཟེར་ན། རྩིག་པའི་ཕྱི་ལོགས་ཀྱི་བརྡ་ཆད་རྡོ་རྗེ་གཅིག་འདིའི་བཙུགས་ཡག་དེ་དང་། འདིའི་ཟུར་ལ་བཙུགས་ཡག་དེ། གཞལ་ཡས་ཁང་གི་རྒྱན་རེད། རྒྱན་ཆ། ང་ཚོ་བོད་ལ་ཡིན་ན་ནི། ཚོགས་ཁང་དགེ་འདུན་ཚོགས་ས་འདྲ་དང་། མི་སྤྱི་ཁང་ཁང་པ་ཡག་པོ་ཚོ་ཁ་ཕྱི་ལོགས་ལམ་ཁ་ཁེལ་ས་ལ། ཕྱི་ལོགས་རྡོ་གྲུ་བཞི་རེ་བཙུགས་ཡོང་སྟེ། རྩིག་པའི་འཁྲིས་ལ་རྡོ་གྲུ་བཞི། ཐུ་ལུ་ཨ་རི་ཀ་རེ་བཙུགས་ཡོང་། ཕྱི་ལོགས་བརྡ་ཆད་རྡོ་རྗེ་བཙུགས་ཁ་བྱས་ཚེ་ན་གོང་གོང་མ་ཁེལ་འགྲོ་གི་རེད། རྡོ་གྲུ་བཞི་བཙུགས་ཡག་དེ་རྩིག་པའི་རྒྱན་ཆ་ད་གས་མ་རེད། ང་ཚོ་བོད་ཀྱི་ལུགས་སྲོལ་བྱས་ན། དཔེ་སེམས་ཅན་རྟ་དྲེལ་འདྲ་པོ་གཡག་འདྲ་པོ་དེ་འདྲ་ཁལ་བཀལ་ནས་མང་པོ་འགྲོ་བསྡད་ཙང་རྩིག་པ་ལ་བྲེས་ནས་ཟིན་པོ་བྱེད་ཀྱི་ཡོད་རེད། དེ་བཀྲུང་ཡག་རེད། འདི་ཡི་བཀག་བཅུག་ནས་ཨ་ནི་འགྲོ་མཁན་ཚོ་དེ་བསྐོར་ནས་འགྲོ་དགོས་ཙང་རྩིག་པ་ལ་བཟོ་གི་ཡོད་རེད། བོད་ལ་རྩིག་ཟུར་ལ་བཙུགས་ཡག་དེ་གཞལ་ཡས་ཁང་གི་བརྡ་ཆད་རྡོ་རྗེ་གི་མཚོན་དོན་ཡིན་ཟེར་མཁན་འདྲ་པོ་ཡང་ཡོང་། ཡང་དེའི་མཚོན་ཟླ་ཕྱེད་རྡོ་རྗེ་བཙུགས་ཡ་དེ་ཕ་དེ་གི་མཚོན་དོན་རེད། ཕ་མཚོན་ཚུར་མཚོན་ག་རེ་ཡིན་ནི་གང་ཤེས་ད། བོད་ལ་ལྷ་ཁང་དེ་འདྲའི་ནང་ལ་ཡ། གཅིག་ལ་ལྷ་འདྲ་པོ་ཅི་ད་བྱས་མཇལ་སྐོར་ར་རྒྱབ་ས་ཡོད་དང་དེ་བྱེད་དུས་ནང་སྒོམ་ཆོབ་ཙི་ཡོད་རེད། ཟུར་ཟུར་ཟུར་ལ་མཆོད་མེ་རྡོ་ཀོང་རྡོ་གི་མཆོད་མེ་ཡོང་ཁ་ཤས་ལ་ཁྲོ་ཡོང་། པའི་མཆོད་མེ་ཆེན་པོ་དེ་འདྲ་ལ་གདུང་རེ་གཉིས་གསུམ་གསུམ་བཞི་ཡ་བཙུགས་ནས་ཟུར་གདུང་རེ་ལ་མཆོད་མེ་རེ་བཞག་ཡོད་རེད། ནང་ལོགས་སྐོར་ར་རྒྱག་མཁན་ཚོ་གིས་འདུག་སེ་བསྐོར་ཡོང་མ་གཏོགས་རྩིག་ཟུར་ནས་ཕར་འགྲོ་དགོས་མ་རེད་པ། བྱས་ཙང་དེ་མཆོད་མེ་བཙུགས་བཞག་ཚུར་བས་མ་གནོད། ཁོས་གསལ་མདའ་དེ་རྩིག་ཟུར་འདི་གི་ཕི་ནས་ཕར་གསལ་དེ་ཚུར་གསལ་ཕི་ནས་ཚུར་གསལ་ཡར་གསལ་ཕྱོགས་བཞི་ནས་གསལ་ཡོང་བ་ཡིན་ཙང་ནང་ལོགས་ཀྱི་གསལ་མདའ་ཡོང་ཡག་དེ་ཕྱོགས་བཞི་མཆོད་མེ་དེ་རེད། ཟླ་ཕྱེད་རྡོ་རྗེ་དེ་གསལ་མདའ་གི་ཚོད་དེ་རེད་ཟུར་ཁུག་ལ། ཟླ་བ་དེ་ནི་ཟླ་བ་ཕྱེད་ཀ་རེད། དཀར་པོ་རེད། འོད་དཀར་པོ་རྒྱག་གི་རེད་བ་ཟླ་བ་གི། དེའི་སྒང་ལ་རྡོ་རྗེ་ལྟེ་བ་ལ་རིན་པོ་ཆེས་སྤྲས་པ་ཟེར་ཙང་རྡོ་རྗེ་ནོར་བུ་དམར་པོ་རེད། འོད་དམར་པོ་རྒྱག་གི་རེད་བ། དེའི་སྒང་ལ་རྡོ་རྗེ་སྔོན་པོ་རེད། རྡོ་རྗེ་ཕ་ལམ་རེད། བྱས་ཙང་འདི་གསལ་མདའ་གི་མཚོན་དོན་འདྲ་པོ་ཅིག་ཡིན་ཟེར། གཞན་གཞན་གང་ཚེ་ལྟ་ནང་གསལ་ལ་མཚོན་གསལ་མདའ་དགོས་ཡ་ཡོད་མ་རེད། ད་ཟླ་ཕྱེད་རྡོ་རྗེ་ག་ཚད་ཡོད་རེད་ཟེར་24་ཡོད་རེད་ཟེར་ལབ་ཆོག་ཆོག་བྱས་ཡ། རེད་བ། གཞལ་ཡས་ཁང་ནང་ལོགས་ཀྱི་རྩིག་འོག་གི་རྩིག་པའི་ནང་ལོགས་དེ་ཟུར་བཞི་ལ་བཞི། Four corners མདུན་ནང་གི་inside འདི་ཁུག་ཁུག་གཉིས་ནང་ལ་and the two sides of the doors མདུན་ནང་གི་རྩིག་པའི་ཕྱི་ལོགས་དེ་གཅིག and four outer corners of the mandala. འོ་ཡ། 24་རེད། ད་མདུན་ན་ལྷ་མོ་འགྲོ་འདི་ཀོ་ལྷ་མོ་མཆོད་རྫས་ཐོགས་འཁོད་མཆོད་བྱས་པ། སྒོ་དང་སྒོ་ཁྱུད་ཡི་ཚེ་ཕྱི་ཡི་མཚམས་དང་། འོག་གི་ཕྱི་ནང་གི་གྲྭ་བཞི། གྲྭ་ཟེར་དུས་ཟུར་རེད། གྲྭ་བཞི། ཟླ་ཕྱེད་རྡོ་རྗེ་རིན་ཆེན་གྱིས་སྤྲས་པ། སྒོ་བཞི་སོ་སོའི་མདུན་དུ། ཀ་བ་བཞི་བཞི་བཏེགས་པའི་རྟ་བབས་སྣམ་བུ་11་དང་ལྡན་པ། So now we come ལ་རེད་ད་རེད། ལ་རེད་ད་རེད། ད་སྒོ་བཞི་སོ་སོའི་མདུན་དུ་རྟ་བབས་སྣམ་བུ་11་དང་ལྡན་པ་ཐིག་གཅིག་མ་ཤེས་ན་རྟ་བབས་ཀྱི་སྐད་ཆ་ཁོ་ཕན་ཐོགས་མདོག་ཁ་པོ་མ་བྱུང་། སྐར་མ་30། སྐར་མ་3། 30། 30། ད་སྒོ་དེ་རྟ་བབས་བཞག་ས་དེ་ཨ་ལི་ཀན་ཛ་དེ་བཙུགས་སྟངས་དགའ་གི་མི་འདྲ། གཞན་རྟ་བབས་སྡོད་ས་ཡོད་མ་རེད་དེ། འདི First we set up the ladder. སྒོ་ཁྱུད་ཀྱི་ཐོག་དེ་བཀག་བཞག་དུས། དཔེར་ན་དུས་རྒྱུན་ཡིན་ན་འདི་རེད་བ། ང་རང་ཚོ་གཏོར་མ་དེ་ལྷ་13་ནང་ལོགས་ལ་བཞུགས་ཀྱི་རེད་བ། སྒོ་རྒྱབ་ཤོག་རེད། གོང་ཇོ་བོ་ཤར་གྱི་གོང་ཇོ་བོ་དེ་ཆོས་རྒྱལ་བཞུགས་ས་རེད། ད་ནི་ཕར་རྡོ་རྗེ་སྣ་ཚོགས་རྡོ་རྗེ་ཚུར་བཀུག་ཕར་བཀུག་མར་བཀུག་ཡར་བཀུག་གཅིག་གི་འདུག་སེ་ཡོད་པ། གཅིག་གི་སྦུངས་ས་དེ་ལ་སྒོ་ཆད་གཅིག་ཡོད་ས་དེ་སློབ་མ་ཚོས་དཀྱིལ་འཁོར་ནང་ལ་གསོལ་བ་བཏབ་དབང་ཞུ་བྱེད་དུས་སློབ་མ་བསྡད་ས་རྡོ་རྗེ་དཀྱིལ་མ་དེ་གང་བསྡད་དགོས་རེད། རྡོ་རྗེ་ར་གོ་དཀྱིལ་མ་དེ་གང་ལ་འདི་གང་བསྡད་དགོས། དབང་རིག་པ་ཡེ་ཤེས་ལྔའི་དབང་ཆུ་དབང་ཅི་ལྟར་ཞུ་དུས་དབང་ལ་སྤྱན་དྲངས་དབང་ཞུ་ས་དེ་འདི། ད་ཕ་ཆུང་ཕ་ཆུང་ངོས་བྱང་ཤར་ངོས་ཀྱི་རྟ་བབས་འོག་གི་ཕ་ནང་ངོས་དེ་འདི་མ་འགྲོ་ས་སྐས་འཛེག་རེད་བ། ལང་འགྲོ་ས་རེད། འདི་རྒྱབ་ལོགས་དེ་འདི་རེད། འདི་ཙང་དེ་རེད། So at this ཕྱི་ལོགས་དེ། ད་དེ་ཡིན་ཙང་འདི་ག་ཚད་བྱུང་སོང་འདི། སྒོ་ཚད་གཅིག་བྱས། ཆ་ཆུང་གཉིས་བྱས། ཆ་ཆུང་གཉིས་བྱས། རྩིག་པ་གི་ཆ་ཆུང་གཅིག་བྱས། 2 cubits, and then the thickness of the wall itself is 1 cubit. ཆ་ཆུང་5་ལས་ས་སྟོང་ཡོད་མ་རེད། ཆ་ཆུང་5་ལས་མེད་པ་ཡིན་ཙང་ད་འདི་ལྟ་དེ་ཆུད་ཀྱི་ཡོད་མ་རེད་རྟ་བབས། ད་མི་ནི་ཡང་ལྕགས་དེ་བཙུགས་དགོས་རེད། དཔེར་ན་ནི་རེ་རུ་གཅིག་སྟེགས་བུ་བཞི་བཙུགས་དགོས་རེད། སྟེགས་བུ་གཅིག་འདི་དང་འདྲ་འདྲ་རེད་འདུག་སེ་བྱས་བཙུགས། The ཅོག་ཙེ་རུ་གཅིག་ད་དེའི་མང་ཙི་གཅིག་ལ་གཅིག་བཙུགས། And another one is slightly lower. དེ་མང་ཙི་གཅིག་གཅིག་བཙུགས། And the other one is still lower. ད་འདི་གཅིག་གཉིས་བྱས། དེའི་མང་ཙི་གཅིག་གཅིག་བཙུགས། སྟེགས་བུ་རེ་རེ་སྒང་ལ་སྐས་འཛེག་བཙུགས་དགོས་རེད། སྐས་འཛེག་ཐུང་ཐུང་གཅིག་གི་སྐས་རིང་བཞི་བཞི་ཡོད་པ་གཅིག་གི་བཞི་བཙུགས་དགོས་རེད། སྐས་རིང་བཞི་པ་དེ་མི་ནས་ཡང་སྐས་རིང་བཞི་འཛེག་ཡོང་དུས་སྟེགས་བུ་གཅིག་ཚང་དེ་སླེབས་ཀྱི་རེད། So when you འདི་སྒང་དེ་སྐས་འཛེག་གཅིག་བཙུགས་ཤག་ཡང་དེའི་སྐས་རིང་བཞི་ཡོད་རེད། ཡང་དེ་ནས་སྐས་རིང་བཞི་ཡོད་རེད། དེ་ནས་ཡང་སྐས་རིང་བཞི་ཡོད་རེད། དེ་སྟེགས་བུ་བཙུགས་དགོས་ཀྱི་མ་རེད་བ། སྐས་འཛེག་ཁོ་རང་རིང་རིང་ཁ་བཙུགས་བཞག་ཆོག་གི་རེད་བསམ་གི་རེད། དེ་མཚོན་དོན་ཡོད་རེད། སྟེགས་བུ་འདྲ་བོ་གཅིག་གི་སྐས་འཛེག་བཙུགས་ས་གི་ལྕགས་བཞི་བཙུགས་ཡག་དེ་དགའ་བ་བཞི་མཚོན་པ་རེད། It is very possible. ད་དེ་སྒང་ལ་སྐས་རིང་བཞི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 ་16་དེ་གི། ད་ང་ལབ་ཀྱི་ཡིན། ང་ཚར་མ་སོང་ཚར་མ་སོང་། ཡ། ད་སྐས་རིང་བཞི་བཞི་བྱས་བཞི་བཞི་16་དེ་གི་དགའ་བའི་དགའ་བ་ལ་སོགས་པ་བཞི་བཞི་དགའ་བ་རེ་ལ་བཞི་བྱེད་དུས་དགའ་བ་16་མཚོན་པ་རེད། སྐས་འཛེག་དང་རྡོ་རྗེ་ར་གོ་ཚོ་ཕར་ཚུར་འཚང་ཁ་རྒྱག་བསྡད་ནས་བདེ་པོ་ཅིག་མི་འདུག་བསམ་གི་རེད་དེ། རྡོ་རྗེ་དང་སྐས་འཛེག་གི་ཕར་གཅིག་གཅིག་མི་འགྲིག་པ། རྡོ་རྗེ་ལ་ལྟ་ན་རྡོ་རྗེ་ཚང་བསྡད་མཁན། སྐས་འཛེག་ལ་ལྟ་ན་སྐས་འཛེག་ཡོད་བསྡད་མཁན་ཤེལ་གྱི་བཟོ་འདྲ་པོ། ད། འདི་ཐུགས་ཀ་དེ་ཀོ་ཡོང་མཛད་འགྲོ་གི་རེད་པ། ཆ་ཆུང་གསུམ་གྱི་ས་ཆ། རེད་དེ་ཡིན་ནའི་ས་ཆ་ཁོ་རང་བུ་སུ་དུ་བྱས་ན། རྟ་བབས་རྩིག་པ་ལ་འབྱར་ཡོང་འགྲོ་བྱེད་ཀྱི་ཡོད་རེད། But still རེད་དེ་ཡིན་ནའི་ད་མ་འགྲིག་པ་རེད་པ་ཅིག་བྱས་ནས་ཆ་ཆུང་བཞི་ཡི་ས་ཆ་དགོས་ཀྱི་ཡོད་རེད། རྟ་བབས་ག་འདྲ་བཀལ་དགོས་རེད་ཟེར་ན། ཆ་ཆུང་16 16 བརྒྱད་བརྒྱད་ཚང་ནས་ཕྱི་ལོགས་ལ་ཀ་བ་བཞི་བཙུགས་དགོས་རེད། ཀ་བ་བཞི་བཞིའི་སྟེང་པའི་རྟ་བབས་སྣམ་བུ་11དང་ལྡན་པ། ཀ་བ་གཅིག་གཅིག་འདིར་བཙུགས། གཅིག་འདིར་བཙུགས། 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 You have to set up four pillars. ཀ་བ་དེ་གྲུ་བཞི་སྦུག་མོ་དེ་འདྲ་མ་རེད། It's not ཀ་གདན་ཡོད། ཀ་གདན་དེ་ཤིང་གྲུ་བཞི་ར་བ་གཅིག་གི་ཤིང་ཟེར་རྒྱུ་ཀ་ཡི་ད་རིན་པོ་ཆེ་གྲུ་བཞི་གཅིག་གི་གྲུ་བཞི་གཅིག་དེའི་སྒང་ལ་བུམ་པ་རེ་རེ་བྱས། བུམ་པའི་ཁ་ནང་ལ་ཡང་ཀ་བ་རེ་རེ་བྱས། ད་ཀ་བ་དེ་འདི་རེད། ལྔ་གི་ཡོད་མི་འདུག་བ། བཟོ་ལྟ་དེ་འདྲ་ཅིག་རེད། ཀ་བ་དེ་སྐེད་པ་སྦུག་ཙམ་བྱས། ཨ་ནི་ཕར་ཤིག་ཤིག་བྱས། ཡང་མགོ་དེ་པད་མ་བྱས། ཡར་ནི་རེ་གྲུ་བཞི་བྱས། བདུད་རྩི་གཅིག་གྲུ་བཞི་རེད། དེ་འོག་ལ་པད་མ་བྱས། དེ་ནས་ཕར་བུ་བྱས། ཡང་མར་སྦུག་འགྲོ་དཀྱིལ་ལ་པད་མ་གི་བཟོ་འདྲ་བྱས། ཡང་མར་ཕར་ཤིག་ཤིག་བྱས་བུམ་པའི་ཁ་ནང་མར་འཛུལ་བསྡད་མཁན། ད་བུམ་པའི་མགོ་དེ་ཀ་བ་མགོ་དེ་གྲུ་བཞི་ཡིན་ཙང་ཕར་གཅིག་བསྙགས་ཚུར་གཅིག་བསྙགས། ཧ་ཤུ་དེ་ནང་ལ་གདུང་དེ་འཕན་དང་དཀར་གདུང་འདྲ་པོ་རེ་རེ་བརྒྱབ། It's like ཁོ་གཉིས་པ་ཁ་ཁ་བྱས་མ་བཅུག་པ་ཅིག་འདུག་སེ་བརྒྱབ། འདུག་བརྒྱབ། བསྡད་བསྡད་ཀྱི་རེད་བ་ཁ་ཐུག་ད་ཡང་འདུག་བསྙགས་བཞག་ལ་གདུང་མ་ཕ་བུ་གཅིག་གི་གདུང་མ་ཆ་ཆུང་16ལྷག་ཙམ་ཡོད་མཁན་ཅིག་ཕར་བསྡད་དེ་འཕྲེད་ལ་གཏོང་ནས་འདུག་སེ་ཀ་བ་གཉིས་སྒང་འདུག་ཕ་བུ་གཅིག་ཕར་རོང་ཁུར། དེ་ཀ་བ་དེ་ཕར་རིལ་མ་བཅུག་མཁན་ཅིག་གཉིས་པོ་དེ་འདུག་སེ་ཁ་ཁ་བྱས་མ་བཅུག་མཁན། ད་དྲག་པོ་རེད་སོང་བ། ཀ་བ་ So now it has become very firm, you know, it's a sort of, it's ད་ཀ་བ་བཞི་དེ་རྟ་བབས་བཀྱག་མཁན་གྱི་ཀ་བ་རེད། ད་ཀ་བ་བཞི་པོ་དེ་སྒང་ལ་གདུང་མ་དེ་སྒང་མཐའ་ནས་ཡང་རྟ་བབས་བརྩིགས་བཞག་མ་གཏོགས་དཀྱིལ་དེ་གས་ཡོད་མ་རེད། སྟོང་པ་དེ་འདྲའི་ཡོད་རེད། སྟོང་པ་ཡོད་རེད་དེ། གདུང་མ་དེ་རང་རང་མ་བསྡད་པ་ལ་ཕན་ཚུན་གཉིས་ཡར་བརྩིགས་དགོས་རེད་པ། རྟ་བབས་གསེར་ཤར་བུ་རིན་པོ་ཆེ་སྨིན་པ་མདའ་ཡབ་11ཡར་བརྩིགས་དགོས་རེད། དེ་ཡིན་ཙང་། ད་དེ་ཡར་ལྟ་དུས་ཡར་འགྲོ་ན་མགོ་རྡུང་མི་ཡོང་བ་བསམ། མགོ་རྡུང་གི་མ་རེད། ཆ་ཆུང་ལྔ་ཡོད་རེད་ཀ་བ་ལ། ཀ་བ་ནང་མིའི་གཟུགས་སྐུ་དེ་འགྲོ་མཁན་གཟུགས་སྐུ་ལ་ནི་ཆ་ཆུང་བཞི་མ་གཏོགས་ཡོད་མ་རེད། ད་ཀ་བ་ལ་འདུག་སེ་བཙུགས་བཞག་ཡར་ཅིག་ལྟ་གི་ཡིན་ན། གཞལ་ཡས་ཁང་གོ་འཇོ་བ་རང་འགྲིག་ཅིག་ད་བྱས་སྒོ་བྱས། དེ་མདུན་དེ་ལ་རྒྱུ་སྐར་གཉིས་རང་རང་བྱས་གདུང་མ་གཉིས་བཏང་བཞག་ཡོད་རེད་བ། ཡོད་རེད་དེ། དེ་ཟུར་གཉིས་ལ་ཡང་གསེར་ཞྭ་བོ་རིན་པོ་ཆེ། ད་དེ་ཚོ་གྲུ་བཞི། ཁྱེད་རང་གི་དེ་ག་ཡོད། དྲི་ཐག་ད་ཐུགས་དྲག་མ་གཏོགས་པ་ཅིག་གི་ཆ་ཆུང་རེ་རེ་གསེར་ཆ་ཆུང་ཡར་ཐུགས་དྲག་ཆ་ཆུང་གཅིག་ཕར་ཆ་ཆུང་གསུམ་ཡོད་མཁན་ཅིག་བསྡད་བཞག་བསྡད་བཞག་ཀ་མགོ་དེ། འདུག་བཞག་དེའི་སྒང་ལ་ཞར་བུ་བཞག་གི་རེད། དེའི་སྒང་ལ་རིན་པོ་ཆེ་བཞག་གི་རེད། On top of that comes jewel. ཆ་ཆུང་གསུམ་དེ་བཀག་ཚར་སོང་བ། So that makes 3 cubits. དེའི་སྒང་ལ་རྟ་མིག་བཞག་གི་རེད། Also another jewel. དེའི་སྒང་དེ་ཀ་བ་ཅིག་བཙུགས་གི་རེད། ཀ་བ་དེ་སྒང་ལ་ཡང་རྒྱུ་ཞར་བུ་བཞག་གི་རེད། On top of ཝ་རན་ཌ་བཞག་གི་རེད། ཝ་རན་ཌ། No. ཝ་རན་ཌ། No. ད་མིང་བཏགས་བཞག་མ་གཏོགས་དཔེ་ཅིག་བསྟན་ན་མ་གཏོགས་ཡོང་གི་མ་རེད། ཨ་ལས་ཧ་གོ་གི་མ་རེད། དེ་སུ་ And on top of that comes the jewel called veranda. I don't know what it is. ཝ་རན་ཌ་བྱས། ཝ་རན་ཌ་སྒང་ལ་ཡང་ཀ་བ་གཉིས་བཙུགས་གི་རེད། དེའི་སྒང་ནས་ཞར་བུ་རིན་པོ་ཆེ་སྨིན་པ་མདའ་ཡབ་ཀྱི་སྣ་ཁ་སྨིན་པ་བྱས་བཞི་གསུམ་པོ་དེ་དཔེ་རིང་རིང་ཁ་ལ་ཕར་བཅུག་འདི་བཅུག་ཉག་ལི་བཙུགས་གི་རེད། དཔེ་བང་བསྒྲིགས་ནས། དེ་འདྲ་ཡིན་ཙང་འདིའི་སར་ཞར་བུ་རིན་པོ་ཆེ་ཡར་ཙམ་ཅིག་བྱས། དེ་ནས་ཕར་ཙམ་ཅིག་སྟོང་པ་བྱས། ཡང་ཡར་ཙམ་ཅིག་བྱས། ཡང་ཚུར་ཙམ་བྱས། ཡང་ཡར་ཙམ་བྱས། ཡང་ཚུར་ཙམ་བྱས་བྱས། ཨ་ནི་དཔེ་རིང་རིང་ཁ་ལ་བཞག་བཞག་ཙང་ནང་ལོགས་ཏུ་སྒོ་ཆེན་གྱི་བཟོ་འདྲ་པོ་དོན་དུ་ཡང་ནི་མར་འདིར་ཕར་འདིར་བྱས་ཀྱོག་ཀྱོག་གཅིག་བྱས། མར་ཀྱོག་ཕར་ཀྱོག་ཚུར་ཀྱོག་ཡར་ཀྱོག་མར་ཟུག་དེ་འདྲ་ཞིག་གི་ཀྱོག་པོ་11ཡོད་རེད། གཉིས་བརྩིས་ན་11རེད། ཀྱོག་པོ་11དེ་འདི་བཀུག་བཞག་པའི་བཟོ་འདྲ་པོ་རེད། ད་ག་པར་འགྲོ་འགྲོ་ལ་དཔེ་ཞེང་ཁ་ཆེ་ཆུང་ཆ་ཆུང་ཕྱེད་ཀ་བྱས། ཤར་གྱི་དེ་དཀར་པོ་ལྷོ་ཡི་སེར་པོ་རིན་པོ་ཆེ་རེད། འདུག་བྱས་ནས་ཕར་འགྲོ་མར་འགྲོ་ཡར་འགྲོ་མར་འགྲོ་བྱས་ཡ། ཨ་ནི་རྟ་བབས་ཀྱི་སྣམ་བུ་ཚུར་བཀལ་ཡོང་དུས་ཚུར་ཀྱོག་པོ་སྒང་དེ་བཀལ་གི་རེད། ཁོ་ལ་གཏུག་ཤོག་གི་རེད། གསེར་ཞར་བུ་རིན་པོ་ཆེ་དེ་གཏུག་གི་རེད། ཡང་འགའ་ཤས་ཁོ་རང་འདི་འདྲའི་ཡོད་ས་ལ་འདི་སྒང་ལ་བཀལ་ཤོག་གི་རེད། ཕ་ནང་ངོས་ད་ཀ་བ་ཡོད་རེད། ཀ་བ་མེད་ས་ཚོ་ཁོ་ཚོ་རྩྭ་ཁ་ཐེབས་ཏེ་ཡོད་རེད། རྩྭ་ཁ་བརྒྱབ། ཡང་ཡ་གི་སྟོད་མ་དེ་ གསེར་སྐས་གོང་མ་ལ་ཅོག་པུ་གོང་མ་ལ་བཀལ་གི་རེད། དེ་ནས་ཡང་སྟོད་ཀྱི་ཀ་བ་དེ་བཙུགས་ནས་ད་ཀ་བ་ཕར་ཕྱོགས་སུ་བཙུགས་ནས་ཨ་ནི་མུན་པ་ཤར་པོ་མུན་པ་ཤར་པོ་རིན་པོ་ཆེ་རྨིག་པ་གསུམ་པོ་དེ་རིང་རིང་ཁ་ལ་བྱས་ནས་ཧ་ལམ་འདི་རེད། ཆ་ཆུང་12་12་ཙམ་ཡོད་རེད། ལུང་པ་3་ཙམ་ཡོད་རེད། དེ་རིང་རིང་ཁ་ལ་གཅིག་ཐོག་གཉིས་བརྩེགས་བྱས་ནས་མར་ཅོག་པུ་དེ་ལ་མ་ཐུག་ཙམ་ཅིག་བྱས་ནས་དཔེ་རིང་རིང་ཁ་ལ་བཞག་ཡོད་རེད། དེའི་སྒང་ལ་མདའ་ཡོད་དེ་ཆ་ཆུང་11་ཡོད་རེད། བྱས་ཙང་སྙིང་རྗེ་པོ་ཡོད་རེད། ཞེང་ཁ་ཆེ་རུ་འགྲོ་ཆུང་རུ་འགྲོ་ཕར་ལྷག་ཡོང་བ་འདྲ་པོ་ཨ་ནི་མྱང་འདི་བྱས་དེའི་འོག་དེ་འདྲའི་སྟོང་པ་ཞིག་བསྡད་ཡོད་རེད། ད་སྟོང་པ་དེ་ནང་ལ་ལྟ་གི་ཡིན་ན། ཡང་སྒོ་དང་ཅི་ལྟར་ལྟར་མཐོང་གི་ཡོད་རེད་དེ། གདུང་མ་གཉིས་རང་རང་བྱས་བསྡད་ཡོད་ཡིན་ཙང་དེ་སྒྲིབ་ཡ་དེ་ལ་ཡ་གི་ཞེང་ཁ་ཆེ་ཆུང་ཏོ། འདི་ཚོ་ཞེང་ཁ་ཆེ་ཆུང་ཆ་ཆུང་3་ཡོད་རེད། གདུང་མ་རྐང་མ་ཟིན་ཚད། ད་ག་ནང་བཞིན་ཡ་གི་ཆ་ཆུང་3་བྱས་པ་ཅིག་རིང་པོ་ཙི་ཅིག་ཡོད་རེད། དེ་འོག་ལ་བླ་རེ་རྒྱག་དགོས་རེད། བླ་རེ་རྣམ་པར་བཀྲ་བ་ཟེར་ཅིག་ད་ཤམ་བུ་རྒྱག་ཆོག་ཤམ་བུ་གི་བླ་རེ་གྲུ་བཞི་བྱས། བླ་རེ་དེ་ལ་རིན་པོ་ཆེའི་དྲ་བ་དྲ་ཕྱེད་རིང་པོ་ཞེ་དྲག་བཏགས་ནས། དྲ་བ་དྲ་ཕྱེད་ཐུང་བ་ཚོ་ཕར་རྟ་བབས་ཀྱི་ཅོག་པུ་དགུ་ཡོད་ས་ཅོག་པུ་དེ་སྒང་ལ་བཀལ། ཡང་མར་མར་མར་བྱས་ནས་གཅིག་གི་དེ་ཚོ་རིང་པོ་གཅིག་པ་མི་གི་གདུང་མ་གཉིས་ཡོད་ས་སྒང་དེ་མར་སླེབས་བསྡད་ཀྱི་རེད། དེ་གདུང་མ་གཉིས་པོ་དེ་དངོས་ཆེན་པོ་ཡོད་མ་རེད། ཡར་ལྟ་དུས་དྲ་བ་དྲ་ཕྱེད་ཁྲ་ཆིལ་ཆིལ་བྱས་ཅོག་པུ་11་པོ་དེ་ལ་ཁྲ་ཁྲ་བརྒྱབ་ཡོད་རེད། རིན་པོ་ཆེ་བྱས། དེ་མཐའ་ལ་རྟ་བབས་དེ་ཚོ་བརྩིགས་བྱས། རྟ་བབས་ཀྱི་ཀ་བ་དེ་ཚོ་འདི་ལ་ཀ་ཆེན་ཆེ་དག་ཡོད་རེད། བྱས་ན་ཞེ་དྲག་ཡག་པོ་ཡོད་རེད། ཡར་འགྲོ་གི་ཡིན་ན་གདུང་མ་ལ་མགོ་མ་ཐུག་པ་བྱས་ནང་ལོགས་ཡར་སྒོ་རྩ་ལ་ཡར་ལེན་འགྲོ་ཆོག་ད་སྒང་ལ་སླེབས་སོང་ན། ཤར་པོ་རིན་པོ་ཆེ་རྨིག་པ་རྟ་རྨིག་གསུམ་གྱི་ཆུ། འདི་12་ཡོད་རེད་བ། ཆ་ཆུང་། ཆ་ཆུང་རེ་རེ་ཕར་ལྷག་བཅུག་ཡ་གི་ཐུག་པ་དེ། སྟོད་དེ། དེ་ནང་ལ་མདའ་ཡོད་དེ་ལ་ཆ་ཆུང་11་ཡོད། ཡང་10་ཡོད་རེད། མདའ་ཡོད་རེད་བ། མདའ་ཡོད་ཆ་ཆུང་10་དེ་ལ་པད་མ་ནི་འདྲ་ཅིག་གི་10་ཡོང་གི་རེད། འདིར་ཆ་ཆུང་རེ་ཡོད། མདའ་ཡོད་10་ཡོང་གི་རེད། So you find རྟ་བབས་ཁོ་རང་ཞེང་ཁ་ཆེ་ཆུང་བའི་ཆ་ཆུང་3་རེད། འདི་འདྲ་གི་ཐུག་པ་དེ་ཆ་ཆུང་གསུམ་གསུམ་གསུམ་མི་ནས་ཡོད་རེད་བ། བྱས་ཙང་མདའ་ཡོད་འདུག་བྱས་10་བྱས། འདི་ནི་ཕར་10་བྱས། ད་འདི་བར་དུ་ལ་གཉིས་གཉིས་འགྲོ་གི་རེད། ད་ཁོ་ལ་ཕྱེད་ཀ་ཕྱེད་ཀ་རེད་བ། མདའ་ཡོད་བྱས་ཙང་ཕྱེད་ཀ་ཕྱེད་ཀ་གཉིས་ཀྱི་ཆ་ཆུང་1་རེད། བར་དུ་ལ་གཉིས་བཙུགས་བཞག་དུས་ཆ་ཆུང་འདི་རེད། ཏག་ཏག་ཤིང་གྲུའི་ནང་ལོགས་ལ་སླེབས་བསྡད་པ་བཟོ་འདྲ་ཅིག་འདི་ཐུག་པ་དེ། ཡང་འདིའི་པད་མ་གཉིས་ཀྱི་མཚམས་ནས་མདའ་ཡོད་ཀྱི་བཅད་གཅིག་བརྒྱབ་བཞག་པ་རེད། འདིའི་སྒོར་སྒོར་གྲུ་བཞི་རེད། ང་ཚོ་ཤིང་གྲུ་གི་བཟོ་འདྲ་པོ། ཚ། འདི་ག་རེ་ཟེར། སི་པན་ལུགས་གསར་གི་བཟོ་འདྲ་པོ། མདའ་ཡོད་ཐུག་པ་དེ། འོ་ཡ། མདའ་ཡོད་པད་མ་འདབ་མ་ཕྱེད་པའི་དབྱིབས་ཅན་གྱི་མདའ་ཡོད་དེ་མདའ་ཡོད་10་ཡོད་རེད་གསུངས་རོགས། མདའ་ཡོད་10། མཐའ་དེ་མདའ་ཡོད་གཉིས་ཀྱི་བར་མདའ་ཡོད་ཆ་ཆུང་རེ་རེ་མཐུག་པོ་ཡོད་ཡིན་ཙང་དེ་བར་དུ་ལ་གཅིག་མདའ་ཡོད་འདུག་བཙུགས་ཀྱི་རེད། འདུག་བཙུགས་ཀྱི་རེད། ད་འདིའི་ལྷག་དེ་ཡོད་རེད། རྟ་རྨིག་དེ་ལྷག་དེ་རྟ་རྨིག་དེ་ལ་ཆ་ཆུང་12་ཡོད་རེད། བྱས་ཙང་མདའ་ཡོད་ལ་ཆ་ཆུང་10་ལས་མེད་ཙང་ཆ་ཆུང་གཅིག་པ་ལྷག་བཅུག་ནས་མདའ་ཡོད་འདིའི་མཚམས་གཅོད། ད་འདིའི་མདའ་ཡོད་གཅིག་གཉིས་བཞག་ནས་ཡང་དེ་བར་དུ་དེ་བཅད་གཅིག་རྒྱག་གི་རེད། པད་མ་གཅིག་མདའ་ཡོད་གཅིག་བཅད་རྒྱག་གི་རེད། ད་འདི་ནང་ལོགས་སྟོང་པ་ཅིག་ཡོད་ས་དེ་ནང་ལ་ཆོས་ཀྱི་འཁོར་ལོ་གཅིག་དེ་འཁོར་ལོ་པད་མ་པད་མ་གཅིག་འཁོར་ལོ་གཅིག་མཐའ་ལྕགས་བྱས་ནས་བཙུགས། དེང་སང་དེ་བ་བཙུགས་འདུག་བ། འཁོར་ལོ་གཅིག་རི་དྭགས་སྤྲིན་ནག་ཅིག་ཡོད་རེད་དེ། ད་འདིའི་ཟུར་དང་འདིའི་ཟུར་དང་ཡང་མ་གི་ཤང་གི་མདའ་ཡོད་ཀྱི་ཟུར་དེ་འདྲ་ཡོད་རེད། ཁག་གསུམ་ཙམ་ཡོད་རེད། དེ་ཚོ་སྒང་ལ་རྒྱལ་མཚན་དང་བ་དན་སྤྲེའུ་གདུང་འཛིན་འདྲ་པོ་དེ་འདྲ་ཏོག་ཏོག་བཙུགས་ཀྱི་ཡོད་རེད། རྟ་བབས་སྣམ་བུ་11་དང་ལྡན་པ། རྩེ་མོ་ཆོས་ཀྱི་འཁོར་ལོ། གཡས་གཡོན་དུ་རི་དྭགས་ཕོ་མོ། རེད་སོང་ང་། རེད་སོང་། འོ་ཡ། རྟ་བབས་སྣམ་བུ་11་ཡིས་བྱས། དེ་ཡི་རྩེ་མོ་ལ་ཆོས་ཀྱི་འཁོར་ལོ། གཡས་གཡོན་དུ་རི་དྭགས་ཕོ་མོ། ད་གཞལ་ཡས་ཁང་ཏོག་དང་བཅས་པ་ཡོངས་སུ་རྫོགས་པ་གི། ད་ཆོས་འབྱུང་ད་གི་ཆོས་འབྱུང་དེ་དང་མཉམ་ཙམ་ཅིག་རེད་དེ་ཡོད་རེད། གསུང་སྐུ་ཐུན་མོང་མ་ཡིན་པའི་ཁུ། ལྟེ་བའི་ནང་ལོགས་དེ་རེད་བ། ད་ལྟེ་བའི་ནང་ལོགས་དེ་ཆོས་འབྱུང་འཛུལ་དུ་ཡོད། ཡར་ལྟ་གི་ཡིན་ན་ཏོག་ཡོད་ས་ཁ་ཐོག་གི་ཡི་གེ་གཅིག་གི་རྩིབས་དེ་ནང་ལོགས་ལ་གཙུག་ཏོར་འཁོར་སྒྱུར་བཞུགས་དུ་ཡོད་རེད། ཆོས་འབྱུང་གི་འོག་གི་མ་གི་འོག་རྩིབས་ཀྱི་འོག་གི་རྩིབས་མར་བཙུགས་བཞག་པ་དེ་ནང་ལོགས་ལ་ཨ་ནི་རྡོ་རྗེ་ས་འོག་དགྲ་གནོད་མཛེས་ག་རེ་ཟེར་ན་འོ་དེ་བཞུགས་ཡོད་རེད། གནོད་མཛེས་ཞལ་དེ་ཤར་ལ་ཡར་ལོག་རྒྱབ་ངོས་དེ་གཙུག་ཏོར་འཁོར་སྒྱུར་མདུན་ཅིག་ལ་ཡར་ཞལ་ནུབ་ལ་ལོག་ནས་བཞུགས་ཡོད་རེད། ད་ཕྱོགས་མཚམས་ཀྱི་རྩིབས་བརྒྱད་འཁོར་ལོ་རྩིབས་པའི་ལྕགས་ཀྱི་འཁོར་ལོ་རྩིབས་ཕྱེད་ཐག་རིང་པོ་འཁོར་བསྡད་ཡ་དེ་སྒང་ལ་ཁྲོ་བོ་10་བཞུགས་བསྡད་ཡོད་རེད། ཁྲོ་བོ་བརྒྱད་ཡོད་རེད། ཕྱོགས་ All the eight དེ་ དེའི་ཕྱི་ལོགས་ལ་རྡོ་རྗེ་ར་བ་དེ་ཡོད། རྡོ་རྗེ་64་གི་ར་བ་པ་ང་ཚོ་འཛམ་བུ་གླིང་ཆོས་ཡ་གཅིག་ཡོད་ཨ་ཁ་སིང་། Outside of that is གུ་རུ་བླ་རི་འོ་རྡོ་རྗེ་ས་གཞི་ཡོད་ཨ་དེ་ནང་ལ་རེད། ད་རྡོ་རྗེ་ར་བ་ཟེར་འདུག་གོ། རྡོ་རྗེ་ར་བ་མེ་རི་དང་བཅས་པའི་ཕྱི་རོལ་ཟེར་འདུག་གོ། ད་རྡོ་རྗེ་ར་བ་དེ་རེད། དེ་ཕྱི་ལོགས་ལ་མེ་དཔུང་འབར་དེ་ཡོད་རེད། རྡོ་རྗེ་ར་བ་མེ་རི་དང་བཅས་པའི་ཕྱི་རོལ་ད་གང་ག་མེ་དཔུང་ཁོ་རང་གི་ཡོངས་སུ་རྫོགས་པ་ཕྱི་ལོགས་ལ་ཨ་ནི་དུར་ཁྲོད་བརྒྱད་ཡོད་རེད། དཔེ་ཆ་ལ་ར་འཕྲོད་ཡིན་ད་འདོད་པ་ལ་ར་འཕྲོད་སོང་ང་། རྡོ་རྗེ་ར་བ་མེ་རི་དང་བཅས་པའི་ཕྱི་རོལ་དུ་སྟོང་ཕྲག་ལ་སོགས་པའི་དུར་ཁྲོད་བརྒྱད། རེད་སོང་ང་། ད། ད་ག་ཚོད་འདུག་སྐར་མ། སྐར་མ་15་ཙམ། ད་དུང་ཨེ། ད་དུར་ཁྲོད་དུར་ཁྲོད་ཟེར་ཡ་དེ། འདི་རེད། རོ་ཡི་སྤྱོད་ལམ་རྣམ་བཞི་བྱེད་ས་གཅིག་གི་ས་ཆ་གཅིག་པོ་རོ་བཞི་ཚང་དགོས་རེད། རོ་ཡི་སྤྱོད་ལམ་རྣམ་བཞི། རོ། སྤྱོད་ལམ་རྣམ་བཞི་ཟེར་ང་རང་ཚོ་སྤྱོད་ལམ་དེ་ལ་འདུག་དགོས་ཡ་དེ་གཅིག་བྱས། འདུག་པའི་སྤྱོད་ལམ་བྱས། ཡར་ལངས་པའི་སྤྱོད་ལམ་བྱས། ཉལ་བའི་སྤྱོད་ལམ་བྱས། འགྲོ་བའི་སྤྱོད་ལམ་བྱས། འགྲོ་འཆག་ཉལ་འདུག་བཞི་ཟེར་བ་རེད། རེད་པ། དེ་འགྲོ་འཆག་འཆག་ཟེར་དུས་ཙམ་ཕར་རྐྱང་ཚུར་རྐྱང་རྐྱང་རྐྱང་བྱེད་ཡ་དེ་རེད། ནང་། ད་གཞལ་ཡས་ཁང་ནང་ལོགས་ལ་ཀ་བ་བརྒྱད་ཡོད་པ་དག་གི། ཀ་བ་བརྒྱད་དེ་ཤར་ཀ་བ་དཀར་པོ་ནུབ་ཀྱི་ཀ་བ་དེ་ག་ཕྱོགས་མདོག་དེ་ག་ཡོང་དགོས་རེད། ས་གཞི་དང་གང་ག་གཅིག་རེད་ཚར་སོང་བ། ཀ་བ་དེ་ཚོ་ལ། ཤར་གྱི་ཀ་བ་པའི་རྡུལ་ཕྲ་མོ་ཚུན་ཆད་འཁོར་ལོ་ཡིན་བསྡད་མཁན། ལྷོ་ཡི་ཀ་བ་གང་ག་ནོར་བུ་ཡིན་མཁན། ནུབ་ཀྱི་ཀ་བ་གང་ག་པདྨ་ཡིན་མཁན། བྱང་གི་ཀ་བ་རལ་གྲི་ཡིན་མཁན་དེ་འདྲ་རེད། རྩིག་པ་སྔོན་པོ་གྲུ་བཞི་རྡོ་རྗེ་རྩིག་པ་སྔོན་པོ་གྲུ་བཞི་དེ་འདྲ་ལས། རིགས་ལྔའི་མཚན་མ་པའི་གསལ་བསྡད་པ་ཕྱོགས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 ་ལ། ཨ་ནི། འདི་རེད་བ། ག་རེ་ཟེར་བ་རེད། འཁོར་ལོ་དང་རིན་པོ་ཆེ་དང་པདྨ་ཆེ་དང་རི་མོ་ཡོད་དེ། ད་ཚོ་གཅིག་དང་གཉིས་བཤད་ཐུབ་ཚོད་ཟིག་མི་འདུག་དེ་ཚེ་ཚེ་བྱེད་ཡ། He's on side the དཀྱིལ་འཁོར་བྲིས་བཞག་པ་ཚོ་ལ་སྒོར་སྒོར་བྲིས་འདུག་གོ། སྒོར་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 བྱེད་ཡ་དེ་རྡོ་རྗེ་དེ་རེད། དེ་ཡར་ལྷུང་ཡོང་དུས་རྡོ་རྗེ་ས་ལ་བཞག་རྟ་བབས་ཡར་ལྷུང་དགོས་རེད། བརྩིག་དགོས་རེད། འདུ་ཁང་ལྟ་བུ། རྟ་བབས་དེ་ལ་འདིའི་ཟུར་གདུང་གཅིག་དཀར་པོ་དེ་ད་ཡོད་རེད། You find this archway here. སྔོན་པོ་ལྷག་བསྡད་པ་དེ་རྟ་རྨིག་ལྷག་སྣམ་བུ་གསུམ་དུ་གཅིག་པ་བྱས། ཡང་མི་གའི་ཝ་རན་ཌ་དེ་ལྷག་ཡང་མི་གའི་གསལ་སྣང་དེ་པ་རུ་དེ་བཀག་ཚུགས་ཙང་སྟོང་པ་བྱས་ནས་རྟ་བབས་བཟོ་ལྟ་དེ་འདི་རེད། ཆོས་ཀྱི་འཁོར་ལོ་ཞིག་ལ་དེ་འདུག་བ། ད་རྟ་བབས་ཀྱི་གཡས་གཡོན་ལ་བུམ་པ་བཟང་པོ་ལ་བཅས་དཔག་བསམ་ཤིང་ལ་རྒྱལ་སྲིད་རིན་པོ་ཆེ་སྣ་བདུན་དེ་མ་འགྲིག་པ་ད་ཨ་ལི་ལས་ཤག་རྟ་བབས་འདུག་སེ་ཡོད་རེད་བ། གཞལ་ཡས་ཁང་གི། རྟ་བབས་འདིར་བཙུགས་བཞག་ཡོད་རེད་བ། འདི་ནི་འདོད་སྣམ་ཡོད་རེད་བ། ད་འདིའི་ས་ཆ་དུམ་བུ་གུ་ཡངས་ཡོད་རེད། འདི་རྩ་དེ་རྟ་བབས་ཀྱི་བཀག་དེ་ཙང་བུ་སུ་དུམ་བུ་ཡོད་རེད། སྐས་འཛེག་གུ་དེ་སླེབས་འགྲོ་རེད། ད་འདི་རྒྱབ་ལོགས་དེ་འདི་གཉིས་གཉིས་ལ་བྱས་ཕྱོགས་བརྒྱད་ལ་བུམ་པ་བརྒྱད། བུམ་པ་བརྒྱད་ནང་ལ་དཔག་བསམ་གྱི་ཤིང་བརྒྱད། ད་སྒོ་གཡས་གཡོན་ལ་ཤིང་བཙུགས་ཡག་འདི་བ་ཡ་དགའ་པོ་བྱེད་ཀྱི་འདུག་བ། དེ་འདྲའི་རིན་པོ་ཆེ་ཡིན་གྱི་རེད་ད། ཤིང་ཚོ་རྩིག་པ་ལ་གཏུགས་བསྡད་བསྡད་ཡོད་མ་རེད། བུམ་པ་ནང་སྐྱེས་བསྡད་ཡོད་རེད། ཁང་པའི་ནང་ལོགས་ཤིང་བཙུགས་ཡག་དེ་ཡོད་མ་རེད། ཁང་པའི་ནང་ལོགས་ཤིང་ཤ་སྟག་བཙུགས། ཤིང་ནགས་ཤིང་འཛུལ་བསྡད་པ་དང་གཅིག་པ་བྱས་ནས་ཁང་པ་མི་དགོས་པ་དེ་རེད་ད། བུམ་པ་ཆེ་ཆུང་དགུ་ཚད་གཅིག་རེད། བུམ་པ་ཆེ་ཆུང་དགུ་ཚད་གཅིག་ཤིང་དེ་ལ་ཡལ་ག་དྲུག་ཡོད་རེད། ཤིང་དཔག་བསམ་ཤིང་རེ་རེ་ལ་ཡལ་ག་དྲུག་ཡོད་རེད། གཅིག་གི་སྡོང་པོ་གཅིག་ཡལ་ག་གཅིག་ཡལ་ག་དྲུག་བུམ་པ་ནང་ལ་དཔག་བསམ་ཤིང་གི་ཡལ་ག་དྲུག་ཡལ་ག་དཀྱིལ་མ་དེ་གོང་ལ་འདི་རེད། འཆིང་ཐག་རིན་པོ་ཆེ་རེད། བློན་པོ་རིན་པོ་ཆེ་ཟེར་ནི་འདྲ། འཆིང་ཐག་རིན་པོ་ཆེ་ཟེར་ནི་འདྲ། ཡལ་ག་དཀྱིལ་མ་གི་གཅིག་དེ་འཆིང་ཐག་རིན་པོ་ཆེ། ཐག་གི་ཡལ་ག་དྲུག་པོ་དེ་ལ་ནོར་འདི་རེད་བ། འཆིང་ཐག་རིན་པོ་ཆེ་དེ་ག་འདྲ་དགོས་རེད་ཟེར། འཆིང་ཐག་རིན་པོ་ཆེ་ལག་པ་ན་ནོར་བུ་འཁྱེར་བསྡད་མཁན་ཅིག་དགོས་རེད། བུམ་པ་རིན་པོ་ཆེ། བུམ་པ་བཟང་པོ་ལ་སྐྱེ་བའི་དཔག་བསམ་གྱི་ཤིང་ལ་རྒྱལ་སྲིད་རིན་པོ་ཆེ་སྣ་བདུན་གྱིས་མཚན་པ། རྒྱལ་སྲིད་སྣ་བདུན་བཞག་སྟངས་དེ། ཐག་གི་ཡལ་ག་དྲུག་སྒང་ལ། ནོར་བུ་རིན་པོ་ཆེ་ཟེར་ཡ་ནོར་བུ་སེར་པོ་རེད། ནོར་བུ་རིན་པོ་ཆེ་ཟུར་བརྒྱད། འོ་རེད། ནོར་བུ་རིན་པོ་ཆེ་ཟུར་བརྒྱད། ཟུར་བརྒྱད་ཡོད་མཁན་ཅིག་རེད། གཞོགས་བརྒྱད་གཞོགས་ཅིག་རེད། འཁོར་ལོ་རིན་པོ་ཆེ་སེར་པོ་རེད། རྩིབས་བརྒྱད་རེད། འཁོར་ལོ་རིན་པོ་ཆེ་དེ་ལ་གསེར་ཡིན་པ། ལྕགས་ཡིན་པ། ཟངས་ཡིན་པ། ལྕགས་ཡིན་པ་གསུམ་ཡོད་དང་། འཁོར་ལོས་སྒྱུར་རྒྱལ་པོ་ལ། དེ་ཡིན་ཙང་། གླིང་བཞི་ལ་དབང་བ། གླིང་གསུམ་ལ་དབང་བ། གླིང་གཉིས་ལ་དབང་བ། གླིང་གཅིག་ལ་དབང་བའི་ཁྱད་པར་རེད། So usually, རེད་དེ། ད་རེས་འདི་ལ། འཁོར་ལོ་སེར་པོ་བྱས་ཤག་འཛམ་བུ་ཆུ་བོ་གསེར་ལས་ལས་བྱས་པའི་རྩིབས་སྟོང་ལྡན་པའི་དཔག་ཚད་500་པ་དེ་ཡིན་པ་འདྲ། རྩིབས་སྟོང་དགོས་ཀྱི་མི་འདུག་རྩིབས་བརྒྱད་ཀྱིས་འགྲིག་གི་འདུག་ བུད་མེད་རིན་པོ་ཆེ། And then comes the precious queen. བཙུན་མོ་རིན་པོ་ཆེ་ཟེར་ཡག་གི་ཚབ་རིན་པོ་རེད་ད། བུད་མེད་རིན་པོ་ཆེ། ཤ་མདོག་སྔོ་སངས་རེད། སྔོན་པོ། སྔོ་སངས་སངས་རེད་དེ་རེད། Of the body. ལོ་16་ལོན་པ། བུད་མེད་ཀྱི་15་མེད་པ། ཡོན་ཏན་བརྒྱད་དང་ལྡན་པ། གླང་པོ་ཆེ་ཐད་ཀར་དཀར་པོ། མཆེ་བ་དྲུག་དང་ལྡན་པ། དམག་དཔོན་རིན་པོ་ཆེ་ནག་པོ། ད་གིན་ཁྱིམ་བདག་ཟེར་ཡག་དེ་བློན་པོ་རེད། བློན་པོ་ཁྱིམ་བདག་རེད། གཅིག་པ་རེད་ད། དེ་རིང་བློན་པོ་ཁྱིམ་བདག་མ་ལབ་ཡག་དེ་འཁོར་ལོས་སྒྱུར་རྒྱལ་པོ་མིན་པ་བྱས་མི་དཀྱིལ་འཁོར་གྱི་ལྷ་ཡིན་ཙང་བློན་པོ་དང་བཙུན་པོ་མིང་མ་བཏགས་པ་རེད། ཁྱིམ་བདག་རིན་པོ་ཆེ་དང་བུད་མེད་ཟེར་བཞག་མ་གཏོགས་ཡོད་མ་རེད། ད་དམག་དཔོན་རིན་པོ་ཆེ་རལ་གྲི་ཐོགས་པ། མདོག་ནག་པོ་རེད། རྟ་ཅང་ཤེས་ལྗང་གུ་རེད། རྟ་རང་རང་མིན་པ་སྒ་དང་སྲབ་དང་ཇི་ལྟར་ཡོད་མཁན་པའི་རྒྱན་གྱིས་སྤྲས་བསྡད་པ་ཅིག་གཞན་ཡང་ཅང་ཤེས་རྟ་དཀར་པོ། མེ་ཏོག་ཀུ་མུད་མདའ་བཞིན་རབ་ཏུ་དཀར། ལྷ་ཡི་གཙུག་གི་ནོར་བུ་སོགས་ཀྱིས་བརྒྱན། ཡོད་རེད་དེ། འདི་ལ་ཅང་ཤེས་ལྗང་གུ་བྱེད་ཡག་དེ་དམག་རྒྱལ་འདྲེན་པའི་སྤུ་ལྟར་ཡིད་འོང་ཞིང་ཟེར་ཡག་དེ་དམག་རྒྱལ་འདྲེན་པའི་སྤུ་གི་མདོག་ཁ་ནང་བཞིན་བྱེད། བུམ་པ་དེ་དགུ་ཚད་གཅིག་ཡིན། སྐད་ཆ་ག་ཡེ་མི་འདུག་ད་བར་བར་དུ་གྲུབ་པ་ཐོབ་པ་རེད་པ་ཚོས་རྟེན་འབྲེལ་ཡིན་ས་ལྷ་མེ་ཏོག་གི་ཕྲེང་བ་བཟུང་བ་ན་གོ་མི་འདི་ན་མ་ཟད་རེད་དེ། བུམ་པ་བཟང་པོ་དཔག་བསམ་ཤིང་ཡོད་ས་ཁ་ཐུག་གི་ཕ་ས་ཆོས་འབྱུང་གི་རྩ་ལ་ཕ་ཡ་མ་སླེབས་པ། ཚུར་གཞལ་ཡས་ཁང་ལ་འཇའ་བསྡད་པ་མིན་པ་བར་སྣང་གི་མཚམས་ལ་ཨ་ནི་གྲུབ་ཐོབ། རྣལ་འབྱོར་པའི་ཆ་བྱད་ཅན་པའི་རྒྱན་དྲུག་གསོལ་བསྡད་མཁན་པའི་གྲུབ་ཆེན་རྫིག་པོ་དེ་འདྲ་ཞིག་གིས་རྒྱས་དགོས་རེད། གྲུབ་ཆེན་རེ་རེ་དེ། མ་གཞི་ནི་གྲུབ་ཆེན་གྱི་རྣམ་པ་ཅན་རེད་དེ་དོན་དག་སངས་རྒྱས་ཚར་བའི་གྲུབ་ཆེན་རེད། རྣམ་སྣང་ལ་སོགས་པའི་རྒྱལ་བ་རིགས་ལྔའི་ངོ་བོ་སངས་རྒྱས་པའི་ཚར་བའི་གྲུབ་ཆེན་ཡིན་ཙང་དེང་སང་རི་མོ་འབྲི་མཁན་ཚོ་གིས་གྲུབ་ཆེན་མ་བྲིས་པ་བྱས་འཁོར་ལོ་དང་ནོར་བུ་ཅིག་དང་ཕྱག་མཚན་བྲིས་བཞག་པ་རེད། འགྲིག་གི་ཡོད་རེད། ད་དེ་ཡིན་སྟེང་གི་བར་སྣང་གྲུབ་ཆེན་ཡོད་ས་གི་ཡང་ཕྱི་ལོགས་ཙམ་ཅིག་གི་བར་སྣང་མཚམས་ལ་སྤྲིན་པ། སྤྲིན་རྒྱས་དགོས་རེད། And slightly sort of གཉིས་གཉིས། སྤྲིན་གྱི་གསེབ་ནས་ལྷ་མེ་ཏོག་གི་ཕྲེང་བ་བཟུང་ནས་ཀུན་མཆོད་པ་བྱེད་པ་ཟེར་རེད། སྤྲིན་པ་གསེབ་ནས་ལྷ་ཡི་སྤོབས་པའི་བུ་དང་བུ་མོ་མེ་ཏོག་གི་ཕྲེང་བ་ཟེར། ལུས་ཕྱེད་ཀ་ཙམ་སྤྲིན་པ་གསེབ་ནས་ཡར་ཐོན་ནས་པའི་དཀྱིལ་འཁོར་ལ་ཡར་མཆོད་པ་ཕུལ་བསྡད་མཁན། ཡང་མི་ཁ་ཤས་ཀྱིས་དཀྱིལ་འཁོར་ལ་མེ་ཏོག་གཏོར་བསྡད་མཁན། སྤྲིན་གྱི་གསེབ་ནས་ལྷ་ཡི་བུ་དང་བུ་མོ་མང་པོ་བསམ་བློ་གཏོང་དགོས་རེད། འོ་དེ་འདྲ་དཀྱིལ་འཁོར་ལ་མཆོད་པ་བྱེད་ཀྱི་ཡོད་པ། ད་འདི་ནང་ལ་བུམ་པ་དེ་དག་ཆེ་ཤག་རྗེ་བཙུན་དཔལ་ལྡན་པའི་དགུ་ཚད་ལས་ཆེ་བ་བྲིས་ཤག་ཚད་ལོང་གི་མི་འདུག་ཚད་ཚད་ལྡན་མི་འདུག་རྗེ་བཙུན་དཔལ་ལྡན་ཚོ་ཕྱི་ལྟས་ཁུལ་ཤག་གདུགས་དེ་ད་ཏག་ཏག་ཙམ་མེད་འགྲོ། གདུགས་དེ་ཆ་ཆུང་གསུམ། ད་སྤྲིན་པ་དེ་འདི་རྡོ་རྗེ་ར་བའི་འོག་ལ་བྲིས་ཤག་འདུག་གོ། འོག་ལ་ཡོད་པའི་བཟོ་འདྲ་ཅིག་སྤྲིན་པའི་སྣེ་མོ་དེ་མེད་མོ་འདྲ། སྒང་ལ་དོན་ཡོད་འདྲ། རྡོ་རྗེ་ར་བ་ཡིན་ཙང་རྟ་བབས་ཀྱི་གཡས་གཡོན་ལ་ཡོད་པའི་ཁུལ་རེད། ད་སྤྲིན་པ་གསེབ་ནས་དེ་བྱས། འདི། His Holiness said that the རིན་པོ་ཆེ་དང་ཕྱི་དང་བྲིས་ཤག་གྲུབ་ཆེན་བརྒྱད་ཀྱི་ཕྱག་མཚན་ཡིན་པ་རེད། གྲུབ་ཆེན་བརྒྱད་མཚོན་པ་བྱས། ད་འདི་གསལ་པོ་བྱུང་མི་འདུག་འདི་ག་རེ་བྱས་ནས་མཚོན་དེ་རབ་རིབ་ཡིན་ཐིག་པར་རྒྱག་མཁན་འགུལ་སྐྱོད་ཐེབས་པ་ཡིན་གཅིག་It's not very clear, he said. ལྷ་13་དཀྱིལ་འཁོར་ལ་པར་རྒྱག་ཤག་Details. རེད་ཅི་ད་ག་རེད། ཡིན་ནའི་ནང་ལོགས་དཔག་བསམ་ཤིང་ལ་ཡོད་ཡག་གི་རྒྱལ་སྲིད་སྣ་བདུན་དང་དེ་ཚོ་པའི་གཙོ་བོ་གི་ཡེ་ཤེས་ཀྱི་རང་སྣང་ལས་གྲུབ་པ་ཤ་སྟག་རེད་བ། མ་གཏོགས་རྟ་དང་ཕྱི་དང་སེམས་ཅན་དུད་འགྲོ་རྟ་དང་ཕྱི་དང་མ་རེད། གཞལ་ཡས་ཁང་གི་ནང་ལོགས་དུར་ཁྲོད་ཁང་ལ་ཡོད་བསྡད་པའི་མི་དང་རོ་དང་གང་ག་ལོག་པའི་གཙོ་བོ་རྡོ་རྗེ་འཆང་གི་ཐུགས་ཡེ་ཤེས་ཀྱི་རང་སྣང་ལས་གྲུབ་པ་རེད་མ་གཏོགས་ཐ་མལ་པ་ཤི་འགྲོ་བའི་རོ་དང་། དེ་འདྲའི་གི་པའི་གནོད་སྦྱིན་རོ་ལངས་སྲིན་པོ་གཅན་གཟན་དེ་ཚོ་ཐ་མལ་པ་ད་ག་ཚོད་མ་རེད། གང་ག་ལོག་པའི་ཡེ་ཤེས་རང་སྣང་ལས་གྲུབ་པ་ཤ་སྟག་རེད། རྒྱུད་སྡོམ་འབྱུང་གི་ནང་ལ་རྡོ་རྗེ་ར་བའི་ནང་དུ་དེའི་དུར་ཁྲོད་བརྒྱད་ཀྱིས་བསྐོར་བའོ་གསུངས་ཡོད་རེད། དེ་ཡིན་ན་རྡོ་རྗེ་ར་བའི་ནང་ལོགས་དུར་ཁྲོད་བརྒྱད་བསྐོར་མཁན་འདྲ་ཅིག་རེད། ཡང་སྡོམ་འབྱུང་གི་ལུང་དེ་ཡན་པ་ཕར་དྲངས་བཞག་པ་འགྱུར་གཞན་ལོ་ཙཱ་བ་གི་བསྒྱུར་སྟངས་ཀྱི་ཁྱད་རེད་བ། ཁ་ཤས་ལ་ རྡོ་རྗེ་ར་བའི་ནང་དུ་མ་ལ་བ་ཅན་རྡོ་རྗེ་ར་བ་ནང་དུ་སྟེ་དུར་ཁྲོད་བརྒྱད་ཀྱིས་བསྐོར་བའོ་ཟེར་བ་རེད། དེ་ཡིན་ན་རྡོ་རྗེ་ར་བ་ནང་ལོགས་ལ་བཞག་དུར་ཁྲོད་བརྒྱད་ཕྱི་ལོགས་བཞག་དགོས་ཡ་དེ་རེད། གཉིས་ཀ་རྒྱུད་ཀྱི་ཚིག་ཡིན་ཙང་ལོ་ཙཱ་བ་གི་བསྒྱུར་སྟངས་ཡག་ཉེས་ག་རེ་བྱུང་བ་ནི་འབྲེལ་སྒྲ་ཡོད་མེད་ཀྱི་ཆེད་རྡོ་རྗེ་ར་བའི་ནང་དུ་སྟེ་རྡོ་རྗེ་ར་བ་ནང་དུ་སྟེ། ར་བ་ནང་དུ་ཡིན་རྡོ་རྗེ་ར་བ་ནང་ལོགས་སུ་ཕྱི་རོལ་དུར་ཁྲོད་བརྒྱད་དགོས། དེ་རང་ལུགས་བྱེད་དགོས་རྒྱུ་མཚན་ག་རེ་རེད་ཟེར་ན། ཐིག་སྐུད་ཕྱིར་རིང་ཐུང་གཉིས་ཡོད་རེད། ཐིག་སྐུད་ཆ་ཆུང་96་པ་གཅིག་གསུངས་ཡོད་རེད། ཐིག་གི། ཐིག་སྐུད་རིང་བ་དེ་རེད། ཆ་ཆུང་96་པ་གི་ཐིག་སྐོར་ཡོང་པའི་སྐོར་དུས། ཨ་ནི་རྡོ་རྗེ་ར་བ་ནང་ཕྱི་ལོགས་ལ་བཞག་དུར་ཁྲོད་ནང་ལ་བཞག་དགོས་བྱུང་ན། ཐིག་སྐུད་ཀྱིས་སྙེག་གི་ཡོད་མ་རེད། པདྨའི་མཐའ་ནས་མཐའ་བར་དུ། ཆ་ཆུང་84་ཡོད་རེད་བ། 84་ཡོད་རེད། ད་དེ་སྒང་ལ་རྡོ་རྗེ་ར་བ་མེན་པ་ཅིག་དུར་ཁྲོད་སྒོ་ཚད་ཅིག་ཆ་ཆུང་8་དེ་བསྐོར་ད། ཨ་ནི་དེའི་སྒང་ལ་གཞི་ནས་དུར་ཁྲོད་མེ་དཔུང་གཅིག་བསྐོར་ད། མེ་དཔུང་གི་ཆ་ཆུང་4་བྱས་8་བྱས། དེ་ནས་གཞི་ནས་དུར་ཁྲོད་བསྐོར་དུས་ཙམ་ན། འདི་རེད། མེ་ག་རེ་ཟེར་རེད། རྡོ་རྗེ་ར་བ་བཟོ་དགོས་དུས་ཐིག་སྐུད་ཀྱིས་རྡོ་རྗེ་ར་བ་འདོམ་ཐུབ་ཀྱི་ཡོད་མ་རེད། བྱས་ཙང་དེ་དང་བསྟུན་ནས་རང་ལུགས་ལ་རྡོ་རྗེ་ར་བ་ནང་དུ་སྟེ་དུར་ཁྲོད་བརྒྱད་ཟེར་དེའི་རྗེས་སུ་འབྲངས་ནས་རྡོ་རྗེ་ར་བ་ནང་ལོགས་ལ་བྱས་དུར་ཁྲོད་ཕྱི་ལོགས་ལ་བཞག་བྱས་ཙང་རྡོ་རྗེ་ར་བ་མེ་རི་དང་བཅས་པའི་ཕྱི་རོལ་དུ་འོ་ཟེར་འདོན་པ་དེ་དང་མགོ་གཏུགས་ཡོང་བ་རེད། ད་སྲུང་འཁོར་གྱི་ཕྱི་རོལ་དུ་དུར་ཁྲོད་བརྒྱད་བྱེད་དུས་ཙམ་ན། ད་གིན་མེ་རི་ལ་ཚད་མེད་པ་བྱས། རྡོ་རྗེ་ར་བ་མེ་རི་ཟེར་མེ་རི་དེ་ལ་ཚད་མེད་པ་བྱས་པ་ཡིན་པ། མེ་རི་དེ་བས་ཚད་མེད་པ་ཡིན་ཙང་བས་མཐའ་མེད་པ་ཕྱིན་པ་བས། Sort of simply ཡིན་པ་འདྲ། Limitless. ཡོད་སོང་། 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 དེ་ཁོས་སྐད་དེ་ཐུང་ཐུང་ཅིག་མ་ཐུབ་མི་འདུག་སྐད་མ་རྒྱག་རེད། ད་ཁྱོད་རང་བཀའ་བཞག་པ་རེད། མ་རེད། ད་རེས་དུས་སང་གཏོང་འདོད་ཅིག་ཡོད་རེད། དེ་འདྲ་ཡིན་ཙང་རྡོ་རྗེ་ར་བ་མེ་རི་དེ་ལ་དུར་ཁྲོད་བཅད་འོང་དུས་ཚད་མེད་པ་མི་དགོས་པ་བྱས་ཡང་གང་ལ་གང་འཚམ་ཅིག་གི་ཕྱི་ནས་དུར་ཁྲོད་བསམ་བློ་གཏོང་རྒྱུ་ཡིན་གྱི་རེད། དཔེར་ན། འབྱུང་བཞི་གི་དཀྱིལ་འཁོར་ཡོད་རེད་ཁ་སང་། ཡམ་ལས་རླུང་གི་དཀྱིལ་འཁོར་བྱས། ས་ཡི་གེ། རང་ལས་མེ་ཡི་དཀྱིལ་འཁོར་བྱས། ལམ་ལས་ས་ཡི་དཀྱིལ་འཁོར་བྱས། ས་ཡི་དཀྱིལ་འཁོར་གྲུ་བཞི་བྱས། གྲུ་བཞི་ཐོག་ལ་ནི་རྡོ་རྗེ་ར་བ་སྲུང་འཁོར་བསྒོམ་པ་རེད་བ། འཇིགས་བྱེད་ཀྱི་སྐབས་སུ་ས་ཡི་དཀྱིལ་འཁོར་དེ་ལྷག་བསྡད་ཡོད་རེད་ཕྱི་ལོགས་ལ། རྡོ་རྗེ་ར་བ་དང་ཕྱི་དང་ས་ཡི་དཀྱིལ་འཁོར་སྒང་ལ་ཕར་རྡོ་རྗེའི་ས་གཞི་བྱས་རྡོ་རྗེ་ར་བ་བྱས། ཨ་ནི་ཕྱི་ལོགས་ལ། མེ་རི་གི་ཕྱི་ལོགས་པ་ས་དེ་ཧ་ཅང་གི་འབྱུང་དཀྱིལ་འཁོར་ཆེན་པོ་བྱས་ཙང་ལྷག་དེ་ལྷག་མ་དེ་སྒང་ལ་དུར་ཁྲོད་བཞག་ཆོག་རེད། བདེ་མཆོག་ལ་ཡིན་ན་ནི། རྡོ་རྗེ་ར་བ་ར་བླ་རི་མེ་རི་བཀོད་ཚར་དུས་འབྱུང་བཞི་དེ་ནང་ལོགས་དགོས་རེད། དེ་འོང་བ་ཡིན་ཙང་ཨ་ནི་དུར་ཁྲོད་ཀྱི་ས་ཆ་ཡོད་མ་རེད། མེད་དུས། གཞལ་ཡས་ཁང་བཅད་ཚར་དུས་དུར་ཁྲོད་ཀྱི་ས་གཞི་གསར་དུ་གྲུབ་པ་བྱས་ནས། འབྱུང་བཞི་འདིར་རྡོ་རྗེ་ར་བ་བླ་རི་དང་བཅས་པ་མེ་དཔུང་གི་དབུས་སུ་བའི་བར་ནམ་མཁའ་ལ་བའི་མེ་མང་ལོང་ལོང་བྱས་ཏེ་ངས་གཅིག་གི་ནང་ལོགས་ཡང་རྡོ་རྗེ་ར་བ་ཕྱི་ལ་ཡོད་མ་གཏོགས་གང་ཡོད་མ་རེད། བྱས་ཙང་ཕྱི་ལོགས་ལ་ཡང་ལྕགས་རི་གི་བཟོ་འདྲ་པོ། མེ་འབྲས་ལྕགས་རི་གི་བཟོ་འདྲ་པོ། གནམ་གོ་ལ་ས་གོ་ལ་བཟོ་ཡ་བཟོ་འདྲ་པོ་ས་ཆ་སྒོར་སྒོར་ཅིག་གྲུབ་ནས་དེའི་སྒང་དུར་ཁྲོད་བསམ་བློ་གཏོང་གི་རེད། འདི་ས་ཆ་ས་ཡི་དཀྱིལ་འཁོར་ལྷག་བསྡད་པའི་སྒང་ལ་དུར་ཁྲོད་བཅད་རྒྱུ་རེད། བྱས་ན་སྟབས་བདེ་པོ་ཡོད་རེད་ཡ། ད་ཁྱོད་འདི་སྐད་རྒྱག་ཚར་ཡོད་ན་བཞག་གི་ཡིན། ཡ།